ཨོ་ད་བོད་གླིང་ངོ་སྤྲོད་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ། ད་དེ་རིང་2024གི་སྤྱི་ཟླ་4པའི་ཚེས་པ་30གི་ཉིན་མོ་ལ་ད་བོད་གཞིས་བྱེས་གཉིས་ཀ་གི་དེ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ལ་སྲུང་བརྩི་ཞུ་གི་འདུག་ད་ཉིན་མོ་དེ་ཡིག་གཟུགས་ཀྱི་ཉིན་མོ་ལ་ག་འདྲ་བྱས་ནས་གཏན་འབེབས་བྱུང་བའི་རྒྱབ་ལྗོངས་དེ་ཚོ་ངས་ཤེས་ཀྱི་མེད། ཅིག་དེའི་རྒྱབ་ལྗོངས་ལ་དངོས་ཡོད་གནས་ཚུལ་ག་རེ་ཡོད་པ། ཡིན་ན་ལས་ད་ད་ལྟ་ཡོངས་གྲགས་ལ་གང་ལྟར་བོད་གཞིས་བྱེས་གཉིས་ཀ་གི་ད་ཉིན་མོ་འདི་བོད་ཀྱི་སྐད་ཡིག་གི་ཉིན་མོ་ལ་སྲུང་བརྩི་ཞུས་ནས་ད་ལོ་ཁ་ཤས་ཅིག་འགྲོ་གི་ཡོད་པའི་ཆ་ནས། ད་ངས་དེ་རིང་གི་ཉིན་མོ་དེ་ལ་དང་པོ་དེ་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་ང་ཚོ་བོད་ཀྱི་སྐད་ཡིག་གི་ལས་དབང་དེ་ཅིག་ཡིག་གཟུགས་འགྲེམས་སྟོན་ཙམ་ལ་ད་མ་འགྱུར་བ་ཅིག་བྱས་ནས། བོད་ཀྱི་སྐད་ཡིག་སྦྱོང་སྤྱོད་ཀྱི་ཐད་ནས་ཅིག་བོད་ནང་ནས་ཡིག་གཟུགས་ཀྱི་ཉིན་མོ་ཡོངས་གྲགས་ཀྱི་ཐོག་ནས་སྲུང་བརྩི་བྱེད་ཆོག་གི་ཡོད་པ་ནང་བཞིན། བོད་ཀྱི་སྐད་ཡིག་སྦྱོང་སྤྱོད་དེ་ཡང་ཡོངས་གྲགས་ཀྱི་ཐོག་ནས་བྱེད་གོ་སྐབས་དང་རང་དབང་དགོས་པའི་གི་འབོད་སྐུལ་དང་། ཤ་ར་གཅིག་པ་ཚང་མ་ལ་དེའི་ཐད་ལ་འབད་བརྩོན་ཡོང་བའི་གི་དྲན་སྐུལ་ཞུ་གི་ཡོད། ད་དེ་ནས་དེ་རིང་ངས་སྐད་ཆ་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། ད་བོད་ཀྱི་སྐད་ཡིག་དང་འབྲེལ་བའི་སྐོར་ལ་ད་ཉེ་ཆར་ང་ཚོ་བོད་ཀྱི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་། དེ་ནས་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་གཉིས་ཀྱིས་བོད་ཀྱི་སྐད་ཡིག་དང་འབྲེལ་བའི་གི་ད་སྐད་ཆ་ཧ་ཅང་གི་ནོར་འཁྲུལ་ཅན་ཞིག་བཤད་པ་དེ་བོད་ཕྲུག་ན་གཞོན་ཚོ་ལ་ལོ་རྒྱུས་ལ་ངོས་འཛིན་ནོར་བ་དང་། བོད་ཡིག་སྦྱོང་སྤྱོད་བྱེད་ཡ་དེ་དེ་ག་ས་ད་གལ་ཆེན་པོ་མ་ཡིན་པའི་ད་ཁ་ཕྱོགས་ནོར་བ་ཅིག་གི་ལམ་ལ་འཁྲིད་ཡག་གི་གནད་དོན་ཚབས་ཆེན་ཅིག་ཆགས་ཡོད་པའི་ཆ་ནས། དེ་ནི་བོད་ཀྱི་སྐད་ཡིག་གི་ལོ་རྒྱུས་དང་རིན་ཐང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ད་དེ་རིང་ངས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ལ་ངས་བརྙན་འདི་བཟོ་གི་ཡོད། ད་དོན་དག་གི་ཆ་ནས་བརྙན་འདི་གཅིག་བྱས་ན་ཏོག་ཙམ་རིང་པོ་ཆགས་སྲིད་པ་རེད། ཡིན་ན་ལས་ད་གང་ལྟར་བརྙན་འདི་དོན་དག་གལ་ཆེན་པོ་ཅིག་དེ་ཡང་བོད་ཀྱི་སྐད་ཡིག་གི་ལོ་རྒྱུས་དང་རིན་ཐང་དང་འབྲེལ་བ་ཡོད་ཆོག་གི་གནད་འགག་ཆེན་པོ་ཅིག་ཡིན་པའི་ཆ་ནས། ཨ་ནི་གང་ཟག་ལ་མ་ལྟ་བར་བོད་སྤྱི་དོན་ལ་ལྟ་བྱས་ནས། སོ་སོ་གིས་ཅིག་གང་ཤེས་ཤེས་དང་གང་ཐུབ་ཐུབ་ཀྱི་ད་དྲང་པོ་དྲང་བཞག་གི་ཐོག་ནས་སྐད་ཆ་ཅིག་བཤད་ཐུབ་ཡག་གི་འབད་བརྩོན་ཞུ་ཡག་ཡིན། དེ་འདྲ་ཡིན་པའི་ཆ་ནས་ངའི་བརྙན་གཟིགས་མཁན་ཚོ་གིས་ཀྱང་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ཅིག་སུའི་ཕྱོགས་ཡིན་མིན་ལ་བསམ་བློ་མ་གཏོང་བ་བྱེད་བྱས་ནས། དངོས་གནས་སུ་བོད་ཀྱི་སྐད་ཡིག་གི་ལས་དབང་ལ་བསམ་བློ་གཏོང་བྱས་ནས། བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་བརྙན་དེ་ཅིག་གཟིགས་ཡག་དང་། འདིའི་གནད་དོན་གྱི་ཐོག་ལ་དགོངས་པ་བཞེས་རོགས་གྱིས་ཞུ་ཡག་ཡིན། ད་གནད་དོན་དང་པོ་དེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བོད་ཀྱི་སྐད་ཡིག་མ་ཤེས་ན་ཞབས་འདྲེན་དང་སྡུག་ཅག་རེད་ལབ་རྒྱུ་ཡོད་མ་རེད། བོད་པ་ཡིན་བསམ་པའི་འདུ་ཤེས་དང་སེམས་ཤུགས་ཡོད་ན། དབྱིན་ཇིའི་སྐད་ཡིག་ཤེས་ནས་རྩ་དོན་གྱི་ཆེད་དུ་ལས་ཀ་བྱས་པ་ཡིན་ན་འགྲིག་ཐག་ཆོད་རེད། དེ་ལས་བོད་སྐད་བོད་ཡིག་བདེ་ཐག་ཆོད་ཤེས་ནས་སྡུག་རུ་ངན་ཚད་བྱས་བསྡད་ན་ཆོ་ག་རེ་ཡོད་རེད་ཟེར་ཡག་གི་ད་དེ་འདྲའི་གི་གང་ལྟར་དཀར་ནག་མཉམ་བསྲེས་དང་ངོ་སྲུང་རིང་ལུགས་ཀྱི་སྐད་ཆ་སྐྱོ་བོ་ཅིག་གསུངས་འདུག་པ་དེ་གིས་ནི་སྤྱི་ཚོགས་དང་ལྷག་པར་གཞོན་སྐྱེས་ཚོ་ལ་གོ་བརྡ་ནོར་བ་ཅིག་དང་སློབ་གསོ་ནོར་བ་ཅིག་འགྲོ་ཡག་གི་ཉེན་ཁ་ཆེན་པོ་མཐོང་སོང་། ད་སྤྱིར་བཏང་ང་ཚོ་གི་ཡོངས་གྲགས་ལ་རང་སྐད་ནི་སྲོག་དང་གཞན་སྐད་ནི་རྒྱན་ཡིན་ལབ་པ་ནང་བཞིན། དེ་ནི་བོད་ཀྱི་སྐད་ཡིག་དེ་བོད་མི་རིགས་ཀྱི་སྲོག་རྩ་ཆགས་ཡོད་པའི་ཆ་ནས། དགྲ་བོ་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་ཡག་གི་ཆེད་དུ། ད་བོད་ནང་ལོགས་ལ་བོད་ཀྱི་བུ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་ད་སྦྱོང་སྤྱོད་སྤེལ་གསུམ་གྱི་ད་ལས་འགུལ་ལས་རིམ་སློབ་དེབ་སློབ་ཁྲིད། ད་དེ་ཚོ་ཡོངས་སུ་རྫོགས་པ་གང་ལྟར་བཀག་སྡོམ་ཉུང་འཕྲི་ད་རྩ་མེད་བཟོ་ཡག་གི་ད་ཛ་དྲག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་ངས་གོང་ལ་བཤད་པ་ནང་བཞིན་རང་སྐད་ནི་སྲོག་དང་གཞན་སྐད་ནི་རྒྱན་ཡིན་ལབ་པ་ནང་བཞིན། སོ་སོ་འདྲ་བོ་བྱས་ན་ང་རང་གི་བུ་མོ་ལ་རྟག་པར་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་སྐད་བོད་ཡིག་མ་ཤེས་ན་ངོ་ཚ་དང་ཞབས་འདྲེན་ཡིན་པའི་རྒྱུ་མཚན། དེ་ག་ནང་བཞིན་གྱི་རྒྱུ་མཚན་དེ་གི་ཐོག་ནས་བོད་ཀྱི་སྐད་ཡིག་ངེས་པར་དུ་སྦྱོང་དགོས་ཡ། བེད་སྤྱོད་གཏོང་དགོས་ཡ། དེ་ནས་བོད་པ་ནང་ཁུལ་ལ་བོད་སྐད་རྒྱག་དགོས་ཡ་གི་སྐོར་ལ་སོ་སོ་གི་ཅིག་གང་ཡོང་ཅི་ཡོང་གི་སྐད་ཆ་བཤད་ཡ་དང་ཅིག་དྲན་གསོ་བཏང་གི་ཡོད། ད་དེ་ང་ཙམ་མ་ཡིན་པ་ཉེ་བའི་གི་ལོ་ཁ་ཤས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། དེ་ནི་བོད་ཀྱི་སྐད་ཡིག་མ་ཤེས་ན་བོད་སྤྱི་གི་ཉེན་ཁ་དང་། ཨ་ནི་མི་སྒེར་སོ་སོ་གི་ངོ་ཚ་ཡིན་པ་དེ་ད་སྔར་ལས་ལྷག་ས་ར་འཕྲོད་བྱས་ནས། ད་བོད་ཡིག་བོད་སྐད་མ་ཤེས་ན་དངོས་གནས་ཀྱི་ངོ་ཚ་བོ་རེད་འདུག་ལབ་མཁན་སྤྱི་ཚོགས་ནང་ལ་མང་རུ་མང་རུ་འགྲོ་གི་ཡོད་པ་དེ་འདྲའི་གི་ངོ་ཚ་འདྲ་བོ་དང་ཉེན་ཁ་དེ་ར་འཕྲོད་ནས། དེ་ནི་བོད་མི་རིགས་དང་སོ་སོའི་བུ་ཕྲུག་གི་ཆེད་དུ། སོ་སོའི་བུ་ཕྲུག་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཡོང་ཡག་ལ་ད་འབད་བརྩོན་བཟོ་མཁན་དེ་སྔར་ལས་ད་ཇེ་མང་དང་གང་ལྟར་ བཟང་ཕྱོགས་ཀྱི་གནས་སྟངས་ཅིག་ནང་ལ་འགྲོ་བའི་གི་སྐབས་ཅིག་རེད་དེང་སང་། དེ་ཡང་གཅིག་བོད་ཡིག་བོད་སྐད་མ་ཤེས་ན་སྡུག་ཅག་དང་ངོ་ཚ་ཡིན་པ་ར་འཕྲོད་ནས་ད་དེ་འདྲ་གི་འགྱུར་བ་ཅིག་ཡོང་བ་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་དུས་ཚོད་ཅིག་གི་སྐབས་ལ་ད་སྲིད་སྐྱོང་ཟུར་པ་ཁོང་འདྲ་བོ་གནད་ཡོད་མི་སྣ་དེ་ཚོ་གིས་བོད་ཕྲུག་ཚོ་ལ་སྐད་ཆ་བཤད་པའི་སྐབས་ལ་བོད་ཡིག་བོད་སྐད་མ་ཤེས་པའི་སྐྱོན་ཆ་དེ་མང་ཙམ་གླེང་བྱས་ནས་བོད་ཡིག་བོད་སྐད་ངེས་པར་དུ་སྦྱོང་དགོས་པའི་གི་སྐུལ་མ་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་གཅིག་བོད་ཡིག་བོད་སྐད་ལ་དོ་སྣང་དང་གནས་ཚད་ཞན་པའི་གི་སྤྱི་ཚོགས་དེ་ཚོ་ལ་ལྷག་པར་དུ་སྐྱོན་ལ་མཛུབ་མོ་གསལ་བོ་འཛུགས་དགོས་ཡ་གི་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་རེད་མ་གཏོགས། སྤྱི་ཚོགས་ཀྱི་སྐྱོན་ཆ་དང་གཅིག་བོད་ཀྱི་སྐད་ཡིག་གལ་ཆེན་པོ་མི་བརྩི་ཡ་གི་འདུ་ཤེས་དང་། ཨ་ནི་བོད་ཀྱི་སྐད་ཡིག་མ་སྦྱོང་ཡ་དང་བེད་སྤྱོད་མ་གཏོང་ཡ་གི་སྐྱོན་ཆ་དེ་ཚོ་མར་སྦས་བྱས་ནས་ཅིག་མི་ཡི་ངོ་སྲུང་ཡ་གི་དུས་ཚོད་ཅིག་ད་ལྟ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ག་རེ་བྱེད་ལབ་ན་ང་ཚོ་གི་བོད་གཞིས་བྱེས་གཉིས་ཀ་ལ་བོད་ཀྱི་སྐད་ཡིག་མི་ཤེས་མཁན་དང་བེད་སྤྱོད་མི་གཏོང་མཁན་གྱི་གཞོན་སྐྱེས་དེ་ད་འགོས་ནད་ནང་བཞིན་ད་ཉེ་བའི་གི་ལོ་ཁ་ཤས་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ད་གང་ལྟར་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འགོས་ནད་ཅིག་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཆགས་ནང་བཞིན་ད་བོད་ཡིག་བོད་སྐད་གལ་ཆེན་པོ་མི་བརྩི་ཡ་དང་ཅིག་དེ་ལ་རིན་ཐང་མི་བརྩི་ནས་སྐད་ཡིག་གཞན་པ་བེད་སྤྱོད་གཏོང་ཡ་གི་ད་འགོས་ནད་འདྲ་བོ་དེ་སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་གི་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་བོད་ཕྱི་ནང་གཉིས་ཀ་ལ་གནས་སྟངས་དེ་ཛ་དྲག་རུ་འགྲོ་ཡོད་རེད། དེ་དང་འབྲེལ་བའི་ངས་དཔེ་ཅིག་ཞུ་བ་ཡིན་ན། སྤྱིར་བཏང་ནས་ང་ཚོ་འཕྲོད་བསྟེན་གྱི་ཆ་ནས་སྤྱི་ཚོགས་ཅིག་གི་ནང་ལོགས་ལ་ད་འགོས་སླ་བའི་གི་ནད་ཡམས་ཅིག་མི་གི་སྲོག་རྦད་དེ་རྩ་མེད་གཏོང་ཡག་གི་འགོས་ནད་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཁྱབ་གདལ་འགྲོ་གི་ཡོད་པ་ཡིན་ན། ད་འགོས་ནད་དེ་འགོག་སྡོམ་བྱེད་མ་ཐུབ་ཡིན་ན་སྤྱི་ཚོགས་དེ་རྩ་མེད་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་འགོས་ནད་ཀྱི་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་འགྲོ་གི་ཡོད་པའི་སྐབས་ལ། ཨ་ནི་འགོས་ནད་དེ་གི་ཉེན་ཁ་དང་གཅིག་ད་འགོས་ནད་དེ་ལ་སྔོན་འགོག་མི་བསྟེན་མཁན་གྱི་སྤྱི་ཚོགས་དང་མི་སྒེར་དེ་ཚོ་ལ། ཨོ་ཁྱེད་རང་ཚོ་དེ་སྔོན་འགོག་མ་བྱས་ན་གལ་ཡོད་མ་རེད། ན་ཚ་དེ་ན་ན་གལ་ཡོད་མ་རེད་ལབ་ནས། ཨ་ནི་དེ་འགོས་ནད་ཀྱི་ཉེན་ཁ་འདྲ་བོ་དེ་ཕར་སྦས་འགེབས་བྱེད་ཀྱི་ནས་མི་ཡི་ངོ་སྲུང་བསྡད་པ་ཡིན་ན། ཨ་ནི་འགོས་ནད་དེ་གི་སྤྱི་ཚོགས་ཧྲིལ་པོ་དེ་གང་ལྟར་རྩ་མེད་བཟོ་ཡ་ཡིན་པ་ནང་བཞིན། ད་ད་ལྟའི་སྐབས་ལ་བོད་གཞིས་བྱེས་གཉིས་ཀ་ལ་བོད་པའི་བུ་ཕྲུག་ཚོ་གིས་བོད་ཀྱི་སྐད་ཡིག་མི་ཤེས་ཡ་དང་དེ་ལ་རིན་ཐང་མི་བརྩི་ཡ་དེ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གི་ད་མང་རུ་དང་ཁྱབ་ཆེ་རུ་སོང་ཡོད་རེད། ཕྱོགས་གཞན་དག་ཅིག་ནས། ད་དེ་འདྲ་གི་གནས་སྟངས་ཛ་དྲག་པོ་དེ་ད་བོད་ནང་ལོགས་ལ་བརྙན་འཕྲིན་འགྲོ་མཁན་དེ་ཚོ་གི་ཡང་ད་བོད་ནང་ལོགས་ལ་དངོས་གནས་ཁོ་རང་གཞོན་སྐྱེས་མི་རབས་གསར་བ་གི་ནང་ལོགས་ལ་ད་རྦད་དེ་བོད་ཡིག་བོད་སྐད་མི་ཤེས་མཁན་བེད་སྤྱོད་མི་གཏོང་མཁན་གྱི་གནས་སྟངས་དེ་ཧ་ལས་པའི་གི་ད་ཛ་དྲག་པོ་རེད་ཤག་ལབ་བྱས་ནས་བོད་ནང་བརྙན་འཕྲིན་འགྲོ་མཁན་དེ་ཚོ་གི་ཡང་གསུང་གི་འདུག་ཨ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་གནས་སྟངས་ཅིག་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ཧ་ལས་པའི་གི་ད་ཁྱབ་ཆེན་པོ་ད་ཛ་དྲག་ཆགས་ཡོད་རེད། ཡིན་ན་ད་གིན་ངས་གོང་ལ་བཤད་པ་ནང་བཞིན་ད་དེ་ཉེན་ཁ་འདྲ་བོ་ཅིག་ར་འཕྲོད་ནས་ད་ང་ཚོ་གི་བོད་ཡིག་བོད་སྐད་སྦྱོང་ཡ་ལ་ཅིག་དོ་སྣང་བྱེད་བསྡད་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་ཚོ་གི་བོད་ཡིག་བོད་སྐད་ལ་རིན་ཐང་མི་བརྩི་ཡག་དང་བོད་ཡིག་བོད་སྐད་མ་ཤེས་ཡག་གི་གཞོན་སྐྱེས་ཚོ་ལ་ཅིག་བོད་ཡིག་བོད་སྐད་སྦྱོང་དགོས་ཡག་གི་སྐུལ་མ་མ་གཏོང་བ་ཡིན་ན། བོད་ཡིག་བོད་སྐད་མི་ཤེས་མཁན་དེ་མང་རུ་མང་རུ་འགྲོ་བྱས་ནས། ཨ་ནི་བོད་ཡིག་བོད་སྐད་བེད་སྤྱོད་མི་གཏོང་ཡག་དང་དེ་མ་ཤེས་ཡག་གི་ཉེན་ཁ་དང་སྐྱོན་ཆ་འདྲ་བོ་དེ་མར་སྦས་འགེབས་བྱས་བྱས་ནས་ང་ཚོ་བསྡད་པ་ཡིན་ན། ཨ་ནི་ག་ལེ་ག་ལེ་བོད་མི་རིགས་དེ་རྩ་མེད་འགྲོ་ཡ་རང་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚང་མ་གིས་ད་ལྟ་རིག་པ་སྒྲིམ་དགོས་ཡག་གི་དུས་ཚོད་ཅིག་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སྤྱིར་བཏང་ནས་ཅིག་བོད་ལ་ཤ་ཞེན་ཡོད་པ་ཡིན་ན་བོད་སྐད་བོད་ཡིག་མ་ཤེས་ན་ཡང་འགྲིག་གི་རེད་བསམ་མཁན་དང་། དེ་ནས་སོ་སོའི་ཕྲུ་གུ་དང་སོ་སོའི་བོད་ཡིག་མ་ཤེས་དུས་དེའི་ཅིག་ཡ་ལ་དཀྲི་ས་དང་། ད་ཅིག་ཁ་དཀྲི་ས་འདྲ་བོ་ཅིག་ལ་ཨ་ནི་བོད་པའི་འདུ་ཤེས་དང་སེམས་ཤུགས་ཡོད་པ་ཡིན་ན། ཡིན་གཅིག་མིན་གཉིས་བོད་ཡིག་བོད་སྐད་ཤེས་དགོས་ཀྱི་མ་རེད་ཟེར་མཁན་དང་། ད་དེ་འདྲ་གི་བསམ་བློ་གཏོང་མཁན། མདོར་བསྡུས་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་འགན་འཁྲི་ལས་གཡོལ་ཐབས་བྱེད་མཁན་དེ་ད་སྔོན་མ་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གང་ལ་གང་འཚམ་ཡོད་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་བྱས་པ་ཡིན་ན་བསམ་ཚུལ་དེ་དང་ངོས་འཛིན་དེ་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། དེ་བས་ཀྱང་བོད་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་འདི་བོད་གཞིས་བྱེས་གཉིས་ཀ་ལ་ད་ཆག་འཇིག་གི་སྐབས་ལ་སླེབས་བསྡད་པའི་གི་དུས་ཚོད་འདི་ལ། ང་ཚོ་གི་ད་བོད་ཀྱི་སྐད་ཡིག་མ་ཤེས་ན་ལས་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་ཡོད་ན་གལ་ཡོད་མ་རེད་ཟེར་ཡག་གི་བསམ་ཚུལ་དེ་ཚོ་ད་ནོར་འཁྲུལ་ཡིན་པ་མ་ཟད་ཧ་ཅང་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། སྲིད་སྐྱོང་ཟུར་པ་ཁོང་འདྲ་བོ་གིས་ད་དེ་འདྲའི་སྤྱི་ཚོགས་ཀྱི་ནོར་འཁྲུལ་བསམ་བློ་འདུ་ཤེས་དེ་ཚོ་ནོར་བཅོས་ཡོ་བསྲང་ཡོང་ཡག་གི་ལམ་སྟོན་གནང་དགོས་ཡག་ཅིག་ ཆགས་ཡོད་རེད་དེ། དེ་འདྲ་མ་གནང་བ་བྱེད་ཀྱི་ནི་དེའི་རིགས་དེ་ལ་ཅིག་ངོ་སྲུང་བསྟུན་མཁན་འདྲ་བོ་གི་བོད་སྐད་མ་ཤེས་ན་ལས་ཞབས་འདྲེན་དང་བོད་སྐད་མ་ཤེས་དེ་ཉིན་དེ་སོགས་ལ་ཞབས་འདྲེན་དང་སྡུག་ཅག་ལབ་རྒྱུ་ཡོད་མ་རེད་ལབ་ཀྱི་ནི་དེའི་རིགས་དེ་ལ་ཅིག་རྒྱབ་སྐྱོར་བྱས་བསྡད་ཡག་གི་བཟོ་འདྲ་བོ་གི་སྐད་ཆ་བཤད་ཡ་དེ། སྤྱི་ཚོགས་ནང་གི་དེ་འདྲའི་གི་འདུ་ཤེས་ངན་པ་དེ་སོགས་ད་ཅིག་རྒྱ་ཡན་ལ་གཏོང་བ་གི་གནས་ཚུལ་ཅིག་མདོར་བསྡུས་ན་ངན་ལོག་དང་ངན་ཤེད་རྒྱས་བཅུག་པའི་གི་ད་ལམ་སྟོན་ནོར་བ་ཅིག་དང་བློ་ཕམ་གི་གནས་ཚུལ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནས་བོད་ལ་ཆ་མཚོན་པ་ཡིན་ན་ད་བོད་མི་རིགས་ལྷག་པར་དུ་བོད་ཀྱི་སྐད་ཡིག་རིག་གནས་ལ་ཧ་ཅང་གི་བཀའ་དྲིན་ཆེ་བའི་གི་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གིས། བོད་ཀྱི་སྐད་ཡིག་དང་འབྲེལ་བའི་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་རང་གིས་རྒྱ་སྐད་ཤེས་པ་དེ་ང་རང་གི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་རྒྱ་སྐད་མ་ཤེས་པ་ཡིན་ན་ང་ངོ་ཚ་དགོས་ཡ་གང་ཡོད་མ་རེད། ཡིན་ན་ལས་ང་རང་གིས་གལ་སྲིད་བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་དེ་ང་རང་གི་ཞབས་འདྲེན་ཡིན་པ་དང་དེ་ང་རང་གི་ངོ་ཚ་དགོས་ཡ་ཅིག་རེད་ལབ་གསུངས་ཀྱི་ནི། ཀུན་གཟིགས་པཎ་ཆེན་10་པ་ཆེན་པོ་མཆོག་གིས་བོད་པ་ཅིག་ཡིན་པའི་ཆ་ནས་བོད་སྐད་བོད་ཡིག་མ་ཤེས་ན་དེ་ངོ་ཚ་དང་ཞབས་འདྲེན་ཡིན་པ་དེ། གསལ་བོ་ང་ཚོ་ལ་ལམ་སྟོན་གནང་བཞིན་ཡོད་རེད། ད་ལྟ་ཁོང་སྐུ་འཚོ་བཞུགས་མེད་པ་ཡིན་ན་ལས། ཁོང་གིས་བོད་ལ་ཤ་ཚ་ནས་བོད་ལ་བརྩེ་བ་བཅངས་ནས་གནང་བཞག་རྒྱུ་གི་བཀའ་སློབ་དེ་གི་ཤུགས་རྐྱེན་དེ་བོད་ཕྱི་ནང་གཉིས་ཀ་ལ་ཁྱིམ་ཚང་རེ་རེ་དང་སློབ་གྲྭ་རེ་རེ་མི་སྒེར་རེ་རེ་མདོར་ན། བོད་པ་མི་རེ་རེ་གིས་བོད་ཀྱི་སྐད་ཡིག་བདག་ཉར་བྱེད་པའི་གི་སྐུལ་མ་དང་སྒུལ་ཤུགས་ལ་གནས་བསྡད་ཡོད་རེད། ཁོང་གི་བཀའ་སློབ་དེ་ཚོ། དངོས་གནས་ཀྱི་ང་ཚོ་བོད་མི་རིགས་ལ། ཤ་ཚ་དང་འགན་སེམས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་བཀའ་དྲིན་ལ་ང་ཚོ་གི་བསམ་ཤེས་ཞུ་བ་ཡིན་ན། ཁོང་གིས་བོད་ལ་ཤ་ཚ་ནས་གསུངས་བཞག་རྒྱུ་གི་བཀའ་སློབ་སྙིང་གཏམ་དམར་རྗེན་མ་དེ་ཚོ་ང་ཚོ་གིས་ག་ཚོད་ཐུབ་ཐུབ་ཀྱི་ལག་བསྟར་དང་སེམས་པ་ལ་བཞག་དགོས་ཡ་ཅིག་རེད་མ་གཏོགས། དེའི་ལྡོག་ཕྱོགས་ཀྱི་སློབ་གསོ་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་སྤེལ་ན་མི་འགྲིག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་སྐུ་གོང་མ་མཆོག་གིས། ད་དུང་སྐད་ཡིག་དང་འབྲེལ་བའི་སྐོར་ལ་མི་རིགས་ཀྱི་ལ་རྒྱ་དང་འབྲེལ་བའི་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། བོད་པ་ཅིག་ཡིན་ན་བོད་ཡིག་བསླབ་དགོས་ཀྱི་རེད། ཁ་ཤས་ཀྱིས་ཅིག་སོ་སོའི་བུ་རབས་ཚ་རྒྱུད་དང་བཅས་པ་ལ་སོ་སོའི་སྐད་དེ་ཕར་དོར་བཅུག་ཨ་ནི་སྐད་ཡིག་གཞན་དག་ཅིག་ལ་འབད་བརྩོན་བྱེད་ཡ་གི་གནད་དོན་དེ་ཚོ་ཨ་ནི་རྦད་དེ་མི་རིགས་ཅིག་ལ་ཆ་བཞག་པ་ཡིན་ན། རྟ་ཞོན་ཡ་ཡོད་བཞིན་དུ་ཨ་ནི་རྟ་ཐོག་ནས་གཡག་ཞོན་པ་ནང་བཞིན་གྱི་རེད། བོད་མི་རིགས་ཀྱི་ཡིན་ན་བོད་ཡིག་ཤེས་དགོས་ཀྱི་རེད། བོད་ཡིག་མ་ཤེས་ན་ངོ་ཚ་རེད། དེ་ག་ནང་བཞིན་མི་རིགས་ཀྱི་ལ་རྒྱ་ལབ་ཡ་དེ་ཧ་གོ་དགོས་རེད། དེ་ཁ་མཆུ་ཁོང་འཛིང་དང་འཐབ་རྩོད་ཆགས་སྡང་གི་ལ་རྒྱ་འདྲ་བོ་ཅིག་མ་རེད། མི་རིགས་ཀྱི་ལ་རྒྱ་དེ། མི་རིགས་ཀྱི་ལ་རྒྱ་ལབ་དུས་མི་རིགས་ལ་མི་རིགས་ཀྱི་འདུ་ཤེས་ཡོད་པ། སྐད་དང་ཡི་གེ་ལ་སོགས་པ་མི་རིགས་ཀྱི་ཁྱད་ཆོས་གཙོ་བོ་དེ་ཚོ་རང་སྐྱོང་རང་བདག་བྱེད་པའི་གི་ལ་རྒྱ་དང་རང་ཚུགས་དགོས་ཀྱི་རེད་གསུངས་བྱས་ནས། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་ག་འདྲ་ཅིག་དགོས་པ། མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་དེ་ལག་ལེན་ག་འདྲ་ལ་བསྟར་དགོས་པ་དེ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གིས་དེ་འདྲ་གི་ང་ཚོ་ལ་བཀའ་སློབ་ལམ་སྟོན་གསལ་བོ་ཅིག་གསུང་བཞིན་ཡོད་རེད། དེ་ང་ཚོ་ཚང་མ་གིས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བསྟར་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ངས་དེ་རིང་གནད་དོན་འདིའི་ཐོག་ལ་བཀའ་མོལ་ཞུ་དགོས་ཡ་གི་སྐད་ཆ་བཤད་དགོས་ཡ་གི་གནད་དོན་དེ་ཡང་། དེ་དང་བཀའ་སློབ་དེ་དང་འབྲེལ་བ་ཡོད་རྒྱུ་ཅིག་གི་ཆ་ནས་ངས་ཞུ་གི་ཡོད་རེད། སྲིད་སྐྱོང་ཟུར་པ་ཁོང་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཕྲུག་ཚོ་གིས་བོད་སྐད་ཡིག་མ་ཤེས་ན་དེ་སྡུག་ཅག་དང་ཞབས་འདྲེན་ཡིན་པ་ལབ་རྒྱུ་ཡོད་མ་རེད་ཟེར་ཡ་དང་། དེའི་སྒྲུབ་བྱེད་འདྲ་བོ་དེ་ལ་དབྱིན་ཇིའི་སྐད་ཡིག་ཤེས་བྱས་ནས་བོད་པའི་ཤ་ཞེན་དང་ལས་འགུལ་སྤེལ་ན་འགྲིག་གི་རེད་ཟེར་ཡ་གི་སྐད་ཆ་བཤད་བྱས་ནས། གང་ལྟར་བོད་ཕྲུག་ཚོ་གིས་བོད་སྐད་བོད་ཡིག་མ་ཤེས་ན་ཡང་དེ་སྡུག་ཅག་དང་ཞབས་འདྲེན་མ་ཡིན་པར་སྒྲུབ་ཡ་དེ། མི་སྒེར་དང་སྤྱི་ཚོགས་བྱེ་བྲག་པ་གི་ངོ་སྲུང་ཡ་གི་ཆེད་དུ་སྐད་ཆ་དེ་བཤད་པ་ཅིག་རེད་མ་གཏོགས། བོད་མི་རིགས་ཀྱི་རིག་གཞུང་གི་སྲོག་རྩ་སྐད་ཀྱི་ད་འཆི་གསོན་གྱི་གནད་དོན་འདི་ལ་ངས་དངོས་གནས་ཀྱི་ཐུགས་བསམ་ནན་པོ་མ་བཞེས་པ་ཅིག་དེ་དང་འབྲེལ་བའི་གི་སྤྱི་ཚོགས་ཀྱི་སྐྱོན་ཆ་མར་སྦས་འགེབས་བྱས་བསྡད་པའི་གི་ད་གང་ལྟར་ངོ་སྲུང་བསྟུན་མཁན་གྱི་རུས་སྒྲིག་གི་བཟོ་འདྲ་བོ་ཅིག་སོ་སོ་ལ་ཚོར་བ་དང་བློ་ཕམ་བྱུང་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་ཁོང་གི་སྐད་ཆ་དེ་ལ་ཁ་གསལ་བོ་གི་ཐོག་ནས་བློ་ཕམ་ཡོད་ལབ་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། སྤྱིར་བཏང་ང་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་ཟུར་པ་ཁོང་ལ་སྔ་བར་ཕྱི་གསུམ་དུ་བོད་ཀྱི་ལས་དབང་གི་ཆ་ནས་བོད་ཀྱི་མི་རབས་གསར་བ་གི་ནང་ལོགས་ནས་རེ་བ་ཅན་གྱི་མི་གཅིག་ལ་སྔོན་མ་ཡང་གུས་བཀུར་བྱེད་ཀྱི་ཡོད། ད་ལྟ་ཡང་དེའི་རེ་བ་འདྲ་བོ་དེ་མུ་མཐུད་ནས་གནས་བསྡད་ཡོད། ཡིན་ན་ལ་ཁོང་གི་སྐད་ཆ་ནོར་བ་དེ་ལ་ངས་ སྐད་ཆ་དེ་འདྲ་གི་ཚབས་ཆེན་པོ་གསུང་བ་དེ་ལ་ངས་ནོར་སོང་ལབ་ཀྱི་ནས་ངོ་རྒོལ་དང་བློ་ཕམ་གྱི་ཐོག་ནས་ཡང་ངས་སྐད་ཆ་བཤད་ཀྱི་ཡོད། དེ་ང་མི་སྒེར་གྱི་ངོ་སྲུང་དགོས་ཡ་དང་མི་སྒེར་སུ་ཡིན་མིན་ལ་ལྟ་བའི་ཐོག་ནས་ངས་སྐད་ཆ་བཤད་ཀྱི་མེད། བོད་སྤྱི་གི་ལས་དབང་། བོད་སྤྱི་གི་ལྷག་པར་དུ་སྐད་ཡིག་གི་འཆི་གསོན་གྱི་གནད་དོན་འདིའི་ཐོག་ལ་ངས་བསམ་བློ་གཏོང་བྱས་ནས་སྐད་ཆ་དེ་བཤད་ཀྱི་ཡོད། གལ་སྲིད་མི་རིགས་ཀྱི་སེམས་ཤུགས་དང་འདུ་ཤེས་ཡོད་བྱས་ནས་ལས་འགུལ་སྤེལ་ན་བོད་ཀྱི་སྐད་ཡིག་མ་ཤེས་ན་ཡང་འགྲིག་གི་རེད་ཟེར་ཡག་གི་བསམ་ཚུལ་དེ་སྤྱི་ཚོགས་ནང་ལོགས་ལ་ཁྱབ་ཆེ་རུ་སོང་བྱས་ནས་བོད་པའི་གཞོན་སྐྱེས་ཚོ་གིས་བོད་པའི་འདུ་ཤེས་དང་སེམས་ཤུགས་ཡོད་ལབ་བྱས་ནས་བོད་ཀྱི་སྐད་ཡིག་དེ་གཡུག་བཞག་པ་ཡིན་ན། འོ་ན་བོད་ཀྱི་སྐད་ཡིག་དེ་སུས་བདག་པོ་རྒྱག་གི་རེད། བོད་ཀྱི་སྐད་ཡིག་དེ་ག་འདྲ་བྱས་ནས་གསོན་པོ་གནས་ཐུབ་ཀྱི་རེད། དེ་དྲི་བ་ཙམ་མ་ཡིན་པར་ཛ་དྲག་གི་གནད་དོན་གཅིག་དང་ང་ཚོ་གི་མིག་མདུན་གྱི་འགན་འཁྲི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བོད་མི་རིགས་འཆི་དང་གསོན་གྱི་གནད་འགག་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ངས་ཚོར་བ་རྣོན་པོ་གི་སྐད་ཆ་འདི་བཤད་ཀྱི་ཡོད། བོད་པའི་འདུ་ཤེས་དང་སེམས་ཤུགས་དེ་ཚོ་ཧ་ལས་པའི་གི་རྩ་ཆེན་པོ་རེད། ཧ་ལས་པའི་ཡག་པོ་རེད། ཡིན་ན་ལས་དངོས་གནས་ཚུལ་ལ་བོད་སྐད་བོད་ཡིག་མ་ཤེས་པ་དེ་ཡང་སྡུག་ཅག་རེད། ཁོ་ཡག་པོ་དེ་ཡག་པོ་གི་ཕྱོགས་དང་སྡུག་ཅག་དེ་སྡུག་ཅག་གི་ཕྱོགས་ཡིན་པ་དེ་ལོགས་སུ་གསལ་པོ་བྱས་ནས་གླེང་དགོས་ཡ་ཅིག་རེད་མ་གཏོགས་དེ་གཉིས་མཉམ་དུ་སྤྲེལ་རེས་གཏོང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་སེམས་ཤུགས་དང་བོད་པའི་འདུ་ཤེས་ཡོད་ཟེར་ཡ་དེ་འཁྱེར་ཡོང་ནས་བོད་ཀྱི་སྐད་ཡིག་མ་ཤེས་པ་དེ་འགྲིག་བསྡད་ཡོད་པ་ལྟ་བུ་སྒྲུབ་ཡ་དེ། ངས་དཔེ་གཞན་དག་ཅིག་བཞག་པ་ཡིན་ན། མི་གཅིག་གིས་གཞན་དག་ཅིག་གི་སྲོག་བསྐྱབས་པའི་གི་རྒྱུ་མཚན་དེ་འཁྱེར་ཡོང་ནས་མི་དེ་ག་རང་གིས་གཞན་དག་གི་རྒྱུ་ནོར་རྐུ་མ་བརྒྱབ་པའི་གི་ནག་ཉེས་དེ་སྦས་འགེབས་བྱས་པ་ཡིན་ན། དེ་ཡང་འགྲིག་བསྡད་ཡོད་པ། གཞན་དག་གི་རྒྱུ་ནོར་རྐུ་མ་བརྒྱབ་པ་དེ་ལ་སྡུག་ཅག་དང་ཞབས་འདྲེན་ལབ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཅིག་ལབ་ན་ཁོས་མི་གཞན་དག་ཅིག་གི་སྲོག་བསྐྱབས་ཡོད་རེད་ལབ་བྱས་ནས་སྒྲུབ་བྱེད་བཀོད་པ་ཡིན་ན། དེ་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། དཀར་ནག་གི་ཆ་ནས་ཡིན་ན་འདྲ། གང་ལྟར་ག་རེའི་ཐོག་ནས་བསམ་བློ་གཏོང་ཡིན་ན་དེ། སྐད་ཆ་དེ་དཀར་ནག་མཉམ་བསྲེས་དང་དགེ་སྐྱོན་མཉམ་བསྲེས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་ཅིག་ཁྲིམས་ཀྱི་གནད་དོན་དེ་ཚོ། གནད་དོན་དེ་ཚོ་གི་ཐོག་ལ་ད་ཁྲིམས་ཀྱི་ཐོག་ནས་ག་རེ་ཡིན་པ་དེ་ང་ལས་ལྷག་སུ་ད། སྲིད་སྐྱོང་ཟུར་པ་ཁོང་གིས་མཁྱེན་གྱི་རེད། མཁྱེན་དགོས་ཀྱི་རེད། ཁྲིམས་ཀྱི་གནད་དོན་ཙམ་མ་ཡིན་པ་གང་ལྟར། མི་རིགས་ཀྱི་ལ་རྒྱ་དང་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་བའི་བཟང་ཕྱོགས་ཀྱི་ཆ་དེ་དང་། བོད་ཀྱི་སྐད་ཡིག་ལ་སློབ་སྦྱོང་མ་བགྱིས་ཡ་དང་བོད་ཀྱི་སྐད་ཡིག་མ་ཤེས་པ་དང་བེད་སྤྱོད་མ་གཏོང་བ་གི་ཞན་ཆ་དེ་གཉིས་དེ་དཀར་ནག་མཉམ་དུ་སྤྲེལ་རེས་གཏོང་ཡ་མེད་པ་དེ་ཡང་སྲིད་སྐྱོང་ཟུར་པ་ཁོང་གིས་ཧ་གོ་གི་ཡོད་རེད། དེ་འདྲའི་ཧ་གོ་བཞིན་འོ་ན་དེ་འདྲ་གི་དཀར་ནག་མཉམ་བསྲེས་དང་ཨ་ནི་དགེ་སྐྱོན་མཉམ་བསྲེས་བྱས་ནས་སྐད་ཆ་དེ་ག་རེ་བྱས་ནས་བཤད་པ་རེད་ལབ་པ་ཡིན་ན། ད་དེ་ཁོང་གིས་སྤྱི་ཚོགས་བྱེ་བྲག་པ་དང་མི་སྒེར་གྱི་ངོ་སྲུང་ཡག་གི་ཆེད་དུ་སྐྱོན་ལ་མཛུབ་མོ་བཙུགས་མ་ཕོད་པའི་ངོ་སྲུང་སྐབས་འཚོལ་གྱི་སྐད་ཆ་ཅིག་ལ་ངས་ངོས་འཛིན་མ་བྱེད་ཀ་མེད་ཆགས་ཀྱི་འདུག་སྐད་ཆ་བདེན་པ་བཤད་པ་ཡིན་ན་ད་ག་རང་རེད། དེ་བྱེད་དུས་ཙམ་པ་ལ་ངས་དེའི་ངོས་འཛིན་འདྲ་བོ་དེ་སོ་སོ་ག་རེ་ཡོད་པ་གི་ངོས་འཛིན་དེ་དེ་རིང་སྙན་ལམ་ལ་འཇོག་གི་ཡོད། སྤྱིར་བཏང་ནས་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་གྱི་སློབ་གསོ་བ་དང་དབུ་ཁྲིད་རྣམ་པ་ཚོ་གིས་སྤྱི་ཚོགས་ཀྱི་བཟང་ཆ་གླེང་བྱས་ནས་སྤྱི་ཚོགས་དེ་ལ་སྤོབས་པ་རྒྱས་བཅུག་ཡ། སྤྱི་ཚོགས་ཀྱི་ཞན་ཆ་གླེང་བྱས་ནས་སྤྱི་ཚོགས་ཀྱི་ངོ་ཚ་དང་ནོར་འཁྲུལ་དེ་ར་འཕྲོད་པ་བཟོ་བྱས་ནས་ནོར་འཁྲུལ་ཡོ་བསྲང་ཡོང་བའི་གི་ལམ་སྟོན་སློབ་གསོ་བྱེད་དགོས་ཀྱི་རེད་མ་གཏོགས། སྐབས་འཚོལ་ངོ་སྲུང་དང་ཉམས་མྱོང་མཉམ་བསྲེས་བཟོ་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ངོ་སྲུང་ཡག་གི་ཆེད་དུ་བསྟུན་མཁས་རིང་ལུགས་པ་བཟོ་བྱས་ནས་སྤྱི་ཚོགས་ཀྱི་སྐྱོན་ཆ་དང་ཞན་ཆ་དེ་ཚོ་སྦས་འགེབས་བཟོ་བསྡད་པ་ཡིན་ན། དེའི་མི་སྒེར་སོ་སོ་ལ་ཁེ་ཕན་ཉི་ཚེ་བ་ཡོད་ཆོག་གི་རེད་དེ། སྤྱི་ཚོགས་ལ་སྐད་ཆ་དེའི་རིགས་དེ་ཉེན་ཁ་ཅིག་དང་མི་དགོས་པ་ཅིག་ཡིན་པ་དེ་ཐག་བཅད་ནས་ལབ་ཐུབ་ཡ་ཅིག་རེད། ད་ལྟའི་ཆ་ལ་བོད་ཕྱི་ནང་གཉིས་ཀ་ལ་བོད་ཀྱི་སྐད་ཡིག་རྩ་བརླག་ལ་འགྲོ་ཉེན་ཆེ་བའི་གི་སྐབས་འདི་ལ་ད་རེ་བ་ཅན་ཁོང་འདྲ་བོ་གི་སྐད་ཆ་དེ་འདྲ་ཅིག་ལབ་པ་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་དང་བློ་ཕམ་གྱི་གནས་ཚུལ་ཅིག་རེད། ཁ་སང་ནས་བཤད་པ་ཡིན་ན། དེ་ནས་སྤྱིར་བཏང་ནས་རྡ་རམ་ས་ལ་གི་ང་ཚོ་གི་ད་མཐོན་པོ་ཆེན་པོ་ཚོ་གི་ཕྱོགས་གཅིག་ནས་བོད་ཀྱི་སྐད་ཡིག་དེ་བོད་མི་རིགས་ཀྱི་སྲོག་རྩ་རེད་གསུངས་བྱས་ནས་ད་ལོ་བཅུ་ཕྲག་མང་པོ་འགྲོ་ཚར་བ་རེད། དེ་འདྲ་ཁ་ནས་ལབ་པ་ནང་བཞིན་བོད་ཀྱི་སྐད་ཡིག་དེ་བོད་མི་རིགས་ཀྱི་སྲོག་རྩ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་ན། དེ་ནི་ཁོང་རྣམ་པ་གིས་དེ་ལག་ལེན་ལ་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་ཚང་མ་གིས་བོད་ཀྱི་སྐད་ཡིག་དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་མ་གཏོགས། བོད་པ་སུ་གང་ལ་ཡང་བོད་ཀྱི་སྐད་ཡིག་མ་ཤེས་ན་འགྲིག་བསྡད་པའི་གི་དམིགས་བསལ་ཅིག་རྩ་བ་ཉིད་ནས་ཡོད་མ་རེད། མདོར་བསྡུས་ན་བོད་པའི་འདུ་ཤེས་ཡོད་པ་དང་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་མཁན་ཚོ་གི་ཡིན་པ་ཡིན་ན་ལས་བོད་ཡིག་མ་ཤེས་ན་འགྲིག་པའི་གི་དམིགས་བསལ་དང་ཆག་ཡང་ཅིག་བོད་པ་སུ་གང་ལ་ཡང་ཡོད་མ་རེད། ཁོང་ཚོ་ལ་བོད་པའི་འདུ་ཤེས་དང་ལ་རྒྱ་དང་སེམས་ཤུགས་ཡོད་པ། དེ་ག་ནང་བཞིན་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་པ་དེ་ཚོ་ཧ་ལས་པའི་སྤོབས་པ་དང་གཟི་བརྗིད་རེད། ཡིན་ན་ལས་གལ་སྲིད་བོད་ཀྱི་སྐད་ཡིག་མ་ཤེས་པ་ཡིན་ན་དེ་ཡང་མ་འགྲིག་པ་དང་མ་འདང་བའི་ཆ་རེད། དེ་བདེན་པ་དང་དངོས་གནས་སུ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གི་ངོ་སྲུང་དགོས་ཡ་དང་སྤྲེལ་ལད་བྱེད་དགོས་ཡ་ཡོད་མ་རེད། ཁོང་ཚོ་ལ་ཁྱེད་རང་ཚོ་གི་བོད་པའི་འདུ་ཤེས་དང་སེམས་ཤུགས་དང་བོད་དོན་གྱི་ལས་འགུལ་སྤེལ་བ་དེ་ཧ་ལས་པའི་ཡག་པོ་རེད། གཟི་བརྗིད་རེད། དེ་ག་ནང་བཞིན་བོད་པའི་སྐད་ཀྱི་ཐོག་ལ་ཡང་ཤུགས་རྒྱག་དགོས་རེད། ང་ཚོ་བོད་པ་ཚོ་གིས་བོད་པའི་སྐད་ཡིག་མ་ཤེས་པ་ཡིན་ན་དེ་ངོ་ཚ་རེད། ཞབས་འདྲེན་ཆགས་ཀྱི་ཡོད་རེད་ལབ་ཀྱི་ནས་དེ་འདྲའི་གི་དགེ་སྐྱོན་གཉིས་ཀ་གི་སློབ་གསོ་དེ་ཁོང་ཚོ་ལ་རྒྱབ་དགོས་ཀྱི་རེད། དེ་འདྲའི་ག་རེ་ལབ་དགོས་རེད། སེམས་ཤུགས་ཡོད་པ། ལ་རྒྱ་ཡོད་པ། རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་ཐུབ་པ། དབྱིན་ཇི་ལ་སོགས་པའི་སྐད་ཡིག་གཞན་པ་ཤེས་པ། ང་ཚོ་བོད་པ་གི་ཕ་སྐད་བོད་ཡིག་བོད་སྐད་ཡང་ཤེས་པ། དེ་འདྲ་ཅིག་ཡོང་ཡ་ལ་ང་ཚོ་གི་གཞོན་སྐྱེས་ཚོ་ལ་རེ་བ་རྒྱབ་དགོས་ཀྱི་རེད་ལ་དགེ་འདུན་སྐྱོང་སེལ་བྱེད་དགོས་ཀྱི་རེད། དེ་འདྲ་བྱེད་ཀྱི་ནས་ཁོང་ཚོ་གི་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་བའི་གི་སེམས་ཤུགས་དང་མི་རིགས་ཀྱི་འདུ་ཤེས་དེ་ཚོ་ལ་བསྔགས་བརྗོད་བྱེད་པ་དང་མཉམ་དུ་བོད་ཀྱི་སྐད་ཡིག་མ་ཤེས་པ་དེ་ཡང་ཞན་ཆ་དང་། ཨ་ནི་བོད་ཀྱི་སྐད་ཡིག་བེད་སྤྱོད་མ་གཏོང་བ་དེ་སྡུག་ཅག་དང་ངོ་ཚ་ཆགས་ཀྱི་ཡོད་པ་དེ་ཡང་ཨ་ནི་ཐེར་འདོན་ཡོ་བསྲང་བྱེད་ཀྱི་ནས་ང་ཚོ་གི་རེ་བ་གཏོང་བ་ཡིན་ན། བོད་པ་གི་གཏམ་དཔེ་ལ་ཤ་ཚའི་ཁ་ལ་གཏམ་སྙན་མེད་ལབ་པ་ནང་བཞིན། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད། ཤ་ཚ་བའི་གཏམ་ལ་སྙན་པོ་མེད་ལབ་ཡ་ཆོག་རེད་བོད་པ་གི། དེ་ལབ་པ་ནང་བཞིན། ཁོང་ཚོ་ལ་སྐད་ཆ་དེ་འདྲ་ཅིག་ལབ་པ་དེ་གི་ཁ་ཐུག་ལྟ་སེ་ཕོག་ཐུག་དང་སེམས་ལ་མ་བདེ་བ་མ་སྐྱིད་པ་ཆགས་སྲིད་ཀྱི་རེད་དེ། དེ་འདྲ་གི་སྐད་ཆ་བཤད་བྱས་ནས་ཁོ་རང་ཚོ་གི་ནོར་འཁྲུལ་དེ་ར་འཕྲོད་པ་ཡིན་ན། ཁོང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་ཁོང་ཚོ་གི་བོད་པའི་སྐད་ཡིག་སྦྱོང་ཡག་གི་འོ་འབད་བརྩོན་བྱེད་དགོས་ཀྱི་འདུག་ང་དེ་མ་ཤེས་ན་འགྲིག་གི་མི་འདུག་དེ་ངའི་ངོ་ཚ་རེད་ཡ་བསམ་པ་ཅིག་མ་འདང་བ་ཅིག་རེད་ཡ་བསམ་པ་ཅིག་ར་འཕྲོད་བྱས་ནས་བོད་ཡིག་བོད་སྐད་སྦྱོང་ཡག་ལ་ཤུགས་རྒྱག་པ་ཡིན་ན། དེ་འདྲ་གི་དགེ་འདུན་སྐྱོང་སེལ་བྱས་ནས་ཁོང་ཚོ་འགྱུར་བ་ཅིག་གཏོང་ཐུབ་པ་ཡིན་ན། ཁ་ཐོག་ལ་ཁོང་ཚོ་ལ་ཕོག་ཐུག་ཕྲན་བུ་བྱུང་བ་ཡིན་ན་ལས་ཕུགས་ལ་ཁོང་ཚོ་གི་བོད་སྐད་བོད་ཡིག་ཡང་བསྐྱར་སྦྱོང་བྱས་ནས། ཁོང་ཚོ་སྒེར་ལ་ཡང་ཕུགས་ལ་ཕན་ཐོགས་ཡོད་པ། བོད་སྤྱི་ལ་ཡང་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཆགས་ཀྱི་རེད། ང་འདྲ་བོ་ཅིག་ན་བོད་པའི་གཞོན་སྐྱེས་ཚོ་ལ་དེ་འདྲ་གི་རེ་བ་ཡོད། ང་ཚོ་གི་དེ་འདྲ་གི་རེ་བ་ཚད་མཐོན་པོ་ཅིག་རྒྱབ་དགོས་ཀྱི་རེད། བོད་པའི་གཞོན་སྐྱེས་ཚོ་ལ། ཅིག་སྐྱོན་ཆ་གཅིག་ལ་མཛུབ་མོ་བཙུགས་པ་ཙམ་གྱིས་ལམ་སང་ཕུ་ཤོར་འགྲོ་ཡ་ཅིག་ཡིན་གྱི་མ་རེད་དྲན་གྱི་འདུག་བོད་ཁ་བ་ཅན་པ་དང་བོད་བཙན་པོ་གི་བུ་རྒྱུད་ལབ་དུས་ཙམ་པ་ལ། རྒྱུག་པ་གཞུས་ན་རྒྱུག་པ་ཏག་སེ་ཟས་ཐུབ་མཁན། མཛུབ་མོ་བཙུགས་ན་མཛུབ་མོ་ཟས་བྱས་ནས་སྐེད་པ་ཡར་བསྒྲེངས་ཐུབ་མཁན་ཅིག་གི་མི་རིགས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེ་འདྲ་གི་རེ་བ་སྐྱོར་དགོས་རེད་དྲན་གྱི་ཡོད་རེད་གཞོན་སྐྱེས་ཚོ་ལ། དེ་ནས་སྲིད་སྐྱོང་ཟུར་པ་གི་བཀའ་སློབ་དང་འབྲེལ་བའི་གི་གནད་དོན་མཐའ་མ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ད་ཁོང་གིས་སྐད་ཆ་གཅིག་ག་རེ་བཤད་ཡོད་རེད་ཟེར་ན། བོད་སྐད་བདེ་ཐག་ཆོད་རྒྱབ་བྱས་ནས་སྡུག་རུ་ངན་ཚིག་བཟོ་བསྡད་པ་ཡིན་ན་ཆོ་ག་རེ་ཡོད་རེད་ལབ་བྱས་ནས་རྡོག་རྡོག་དེ་ལ་བོད་སྐད་བདེ་ཐག་ཆོད་རྒྱབ་མཁན་གྱི་གདོང་ལ་སྤྱོད་པ་སྡུག་རུ་ངན་ཚིག་བྱེད་མཁན་ཡོད་པ་གི་ད་དེ་འདྲ་གི་སྐད་ཆ་ཅིག་བཤད་བྱས་ནས་ཨ་ནི་ཅིག་བོད་སྐད་བོད་ཡིག་མ་ཤེས་ན་ལས་ད་འགྲིག་གི་རེད་འདྲ་བོ་ཅིག་གསུང་གི་ཡོད་ཀྱི་རེད་བ། ད་དེ་འདྲ་ལབ་དུས། དབྱིན་ཇི་གི་སྐད་ཡིག་ཤེས་བྱས་ནས་ལས་འགུལ་སྤེལ་བ་ན་འགྲིག་ཐག་ཆོད་རེད་གསུང་གི་འདུག་བ། འོ་ད་རྡོག་རྡོག་དེ་དེ་འདྲ་གི་སྐད་ཆ་ཅིག་བཤད་འདུག་བ། ད་གནད་དོན་དེའི་ཐོག་ལ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ལས་བོད་སྐད་བདེ་ཐག་ཆོད་རྒྱབ་བྱས་ནས་སྡུག་རུ་ངན་ཚིག་བཟོ་བསྡད་མཁན་གྱི་བོད་པ་དེ་ཚོ་གིས་སྡུག་རུ་ངན་ཚིག་བཟོས་པ་དེ་ནོར་འཁྲུལ་དང་ངོ་ཚ་རེད། སྐྱོན་ཆ་རེད། ཡིན་ན་ལས་ཁོང་ཚོ་གིས་བོད་སྐད་བོད་ཡིག་བདེ་ཐག་ཆོད་ཅིག་ཤེས་པ་དེ་ཁོང་ཚོ་གི་ཡོན་ཏན་དང་གཟི་བརྗིད་རེད་བ། དེ་བྱེད་དུས་དེའི་ཅིག་སྐྱོན་དང་ཡོན་ཏན་དེ་ཚོ་ཡང་མཉམ་དུ་སྤྲད་རེས་གཏོང་ཡ་མི་འདུག་ཁོ། དགེ་དགེ་ལ་བཞག་སྐྱོན་སྐྱོན་ལ་བཞག་བྱས་ནས་དགེ་སྐྱོན་མཉམ་བསྲེས་མ་བྱེད་ཡ། ཉམས་མྱོང་མཉམ་བསྲེས་མ་བྱེད་ཡ། སྐབས་འཚོལ་ངོ་སྲུང་མི་བཟོ་བའི་ཐོག་ནས་བདེན་པ་བདེན་ས་ལ་བཞག་དགོས་ཡ། དཀར་ནག་གསལ་མཐོང་ཕུག་དགོས་ཡ་དེ་ད་ང་ཚོའི་ད་ལྟའི་སྤྱི་ཚོགས་ཀྱི་ཁ་ཚ་དགོས་གཏུགས་ཆགས་བསྡད་ཀྱི་ཡོད་རེད། དེའི་སློབ་གསོ་དེ། མདོར་བསྡུས་ན་བོད་པ་གཅིག་གིས་བོད་སྐད་བོད་ཡིག་ཤེས་དགོས་ཡ་དེ་སེམས་ཤུགས་དང་ཀུན་སྤྱོད་ཡག་པོ་ཡོད་མེད་ཀྱི་གནད་དོན་ཙམ་མ་ཡིན་པ། དེ་བོད་པ་ཞིག་གི་ངོ་བོ་དང་འགན་འཁྲི་གི་གནད་དོན་གལ་ཆེ་ཤོས་ཀྱི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་དེ་བོད་ཕྱི་ནང་གཉིས་ཀ་ནས་རྩ་བརླག་འགྲོ་ཡག་གི་ཉེན་ཁ་ཡོད་པའི་གི་སྐབས་འདིར་བོད་ཀྱི་སྐད་ཡིག་ལ་འགན་འཁུར་བྱས་ནས་སྐད་ཆ་དྲང་པོ་ཅིག་བཤད་པ་ཡིན་ན། བོད་པའི་འདུ་ཤེས་དང་སེམས་ཤུགས་ཡོད་པ་དེ་ཡག་པོ་དང་ལེགས་ཆ་ལོས་ཡིན་ཏེ། ཕ་སྐད་མ་ཡིག་མ་ཤེས་པ་དེ་ཞན་ཆ་དང་ངོ་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེའི་ཕྱོགས་གཉིས་དེ་དགེ་སྐྱོན་གཉིས་ཀ་གསལ་བོ་གཏོང་བྱས་ནས་སློབ་གསོ་སྤེལ་རོགས་གྱིས། མ་འོངས་པ་ང་ཚོའི་དབུ་ཁྲིད་རྣམ་པ་ཚོ་གིས་འོ་དེ་ཅིག་ཞུ་ཡ་ཡིན། ད་སྤྱི་ཡོངས་ནས་སྲིད་སྐྱོང་ལས་ཐོག་དང་སྲིད་སྐྱོང་ཟུར་པ་གཙོས་པའི་གི་དབུ་མའི་ལམ་གཙོ་གནང་མཁན་ཚོ་གིས། ཁོང་ཚོ་གིས་བོད་རང་བཙན་ སླར་གསོ་བྱེད་ཡ་བཞག་ཅིག་ནས་དབུ་མའི་ལམ་ལ་འགྲོ་དགོས་ཡ་གི་རྒྱུ་མཚན་ཆེ་ཤོས་གཅིག་དེ་ལོ་བཅུ་ཕྲག་མང་པོ་ལ་ག་རེ་བཤད་པ་རེད་ཟེར་ལབ་པ་ཡིན་ན། བོད་ཀྱི་སྐད་ཡིག་གཙོས་པའི་རིག་གཞུང་རྩ་བརླག་འགྲོ་གི་ཡོད་པའི་གི་རྒྱུ་མཚན་བཤད་བྱས་ནས་བོད་རང་བཙན་རྩོད་ཡ་གི་དུས་ཚོད་མེད་པ། བོད་ཀྱི་སྐད་ཡིག་གཙོས་པའི་བོད་ཀྱི་རིག་གཞུང་མྱུར་སྐྱོབ་བྱེད་ཡ་གི་ཆེད་དུ་དབུ་མའི་ལམ་རྩོད་དགོས་ཀྱི་ཡོད་ཡ་གི་རྒྱུ་མཚན་གཅིག་ད་ལོ་བཅུ་ཕྲག་མང་པོ་ལ་རྣམ་པ་ཚོ་གིས་གསུངས་བསྡད་ཀྱི་རེད་བ། གསུངས་རེད་བ། ད་ལྟ་ཡང་གསུངས་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོ་གི་རྗེས་འབྲང་གི་དབུ་མའི་ལམ་དེ་ཚོ་གིས་ཡང་ད་ག་རང་བཤད་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་མྱུར་སྐྱོབ་བྱེད་ཡ། བོད་ཀྱི་རིག་གཞུང་མྱུར་སྐྱོབ་བྱེད་ཡ་གི་ཆེད་དུ་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་གསུང་གི་ཡོད་རེད་བ། ད་ཕྱོགས་གཅིག་ནས་དེ་འདྲའི་ལོ་བཅུ་ཕྲག་ལ་དེ་འདྲའི་བཤད་བཤད་ཡང་ད་ལྟའི་ཆ་ལ་སྐད་ཆ་བཤད་ས་གི་ཁོར་ཡུག་བྱེ་བྲག་པ་ཅིག་གི་གདོང་པ་ལ་ལྟ་བྱས་ནས་བོད་ཀྱི་སྐད་ཡིག་མ་ཤེས་པ་ཡིན་ན་ལས་བོད་པའི་འདུ་ཤེས་དང་སེམས་ཤུགས་ཡོད་ན་འགྲིག་གི་རེད་མདོག་མདོག་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་མི་ངོ་སྲུང་ཐབས་ཙམ་རེད་མ་གཏོགས་བོད་ཀྱི་སྐད་ཡིག་ཤི་གསོན་གྱི་གནད་འགག་ལ་འགན་འཁུར་བ་ཅིག་རེད་དམ་མ་རེད། སྐད་ཆ་དེ་ཚོ་རྣམ་པ་ཚོ་གིས་ད་ལྟ་བར་དུ་དབུ་མའི་ལམ་ལ་འགྲོ་དགོས་ཡ་གི་རྒྱུ་མཚན་བཤད་བསྡད་དེ་ཚོ་དང་ནང་འགལ་ཆགས་ཀྱི་འདུག་དང་མི་འདུག་དེ་དགོངས་པ་བཞེས་དགོས་ཡ་ཅིག་རེད། རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་འདྲ། སྐད་ཆ་བཤད་མཁན་ཚོ་ཡིན་ན་འདྲ། བརྙན་གཟིགས་མཁན་ཚོ་ཡིན་ན་འདྲ། ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྲིད་སྐྱོང་ཟུར་པ་འདྲ་བོ་ཆ་བཞག་པ་ཡིན་ན་དབུ་མའི་ལམ་དུ་འགྲོ་མཁན་ཡིན་གསུང་མཁན། དབུ་མའི་ལམ་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་སློབ་གནང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ནས་ངས་ཞུ་གི་ཡོད་རེད། ད་དུང་ཁོང་གིས་བོད་ཀྱི་སྐད་ཡིག་མ་ཤེས་པ་ཡིན་ན་ལས་དབྱིན་ཇིའི་སྐད་ཡིག་ཤེས་བྱས་ནས་རྩ་དོན་གྱི་ཆེད་དུ་ལས་ཀ་བྱས་པ་ཡིན་ན་འགྲིག་ཐག་ཆོད་རེད་ཟེར་གསུངས་འདུག་བ། ཁོང་གིས་རྩ་དོན་གྱི་སྐད་ཆ་ཅིག་གསུངས་འདུག་བ། ད་ཁོང་ཚོའི་གྲས་དེ་གི་དང་པོ་དེ་བོད་རང་བཙན་སླར་གསོ་བྱེད་ཡ་དེ་བཞག་ཚར་བ་རེད། ད་ད་ལྟ་བོད་པའི་སེམས་ཤུགས་ཡོད་པ་ཡིན་ན་བོད་ཀྱི་སྐད་ཡིག་མ་ཤེས་ན་ཡང་འགྲིག་གི་ཡོད་འདྲ་བོ་གི་བཀའ་སློབ་གསུངས་ཡོང་དུས། ད་ད་ལྟའི་ཆ་ལ་ད་སྐད་ཡིག་དེ་ཡང་ཁོ་གཡུག་བཞག་པ་ཡིན་ན། ཨ་ནི་སེམས་ཤུགས་ཡོད་ལས་འགུལ་སྤེལ་ན་འགྲིག་གི་ཡོད་པ་ཅིག་གསུང་གི་འདུག་བ། ད་དང་པོ་དེ་ལ་རང་བཙན་སླར་གསོ་བྱེད་ཡ་དེ་བཞག་ད་ད་ལྟའི་ཆ་ལ་སྐད་ཡིག་དེ་ཡང་བཞག་ཡོང་གི་ཡོད་ན། ད་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཡ་གི་རྩ་དོན་ཅིག་ག་བ་ལ་ལྷག་ཡོད་རེད། དངོས་གནས་ཀྱི་སྐད་ཆ་འདི་ཚོ་དབྱེ་ཞིབ་མེད་པ་དང་ནང་འགལ་དང་ཁ་ནས་གང་ཐོན་གྱི་བཟོ་འདྲ་བོ་ཅིག་ངས་དེ་འདྲ་ཅིག་ཚོར་གྱི་འདུག་དེ་ངའི་ཁ་རུ་ཁ་ཐུག་ཡིན་སྐད་ཆ་དེ། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། རྒྱལ་ཁབ་ཅིག་གི་ཐོབ་ཐང་གི་ངོས་ནས་རྩ་དོན་དང་བླ་ན་མེད་པ་དེ་རང་བཙན་རེད། མི་རིགས་ཅིག་གི་ཁྱད་ཆོས་ཀྱི་ངོས་ནས་རིག་གཞུང་གི་བླ་སྲོག་དེ་སྐད་ཡིག་རེད། དེ་འདྲའི་གི་རང་བཙན་དང་ཕ་སྐད་སྐད་ཡིག་གཉིས་ནང་ལོགས་ལ་མ་ཚུད་པའི་རྩ་དོན་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་ཁབ་ཀྱི་རང་བཙན་ཕུད་པའི་གི་ཆོས་དད་རང་དབང་ལ་སོགས་པའི་ཐོབ་ཐང་བྱེ་བྲག་པ་དེ་ཚོ་ཐོབ་ཐང་གི་ཡལ་ག་དང་ཆ་ཤས་ཙམ་རེད། ཡན་ལག་དང་ཆ་ཤས་ཙམ་རེད། རིག་གནས་ཀྱི་ངོས་ནས་བཤད་པ་ཡིན་ན་མི་རིགས་ཀྱི་བླ་སྲོག་དང་སྲོག་རྩ་དེ་སྐད་ཡིག་ཆགས་བསྡད་ཡོད་རེད། ཆོས་ལུགས་དང་ཞབས་བྲོ་ལ་སོགས་པ་རིག་གཞུང་གཞན་དག་དེ་ཚོ་རིག་གཞུང་གི་ཡན་ལག་དང་ཆ་ཤས་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་རང་བཙན་བརླག་ཚར་བའི་གི་རྗེས་ཀྱི་ཐོབ་ཐང་ཟེར་ཡ་ཅིག་དང་སྐད་ཡིག་བརླག་ཚར་བའི་རྗེས་ཀྱི་རིག་གཞུང་ཟེར་ཡ་དེ་དོན་སྙིང་ཡོད་པའི་གི་སྐད་ཆ་ཅིག་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་གར་གྱི་སེམས་དཔའ་ཆེན་པོ་གྷན་དྷི་ཇི་མཆོག་གིས་འགྲོ་བ་མི་སྤྱི་དང་ལྷག་པར་དུ་ཆབ་སྲིད་པ་གི་ནང་སྙིང་ཆེན་པོ་བདུན་བསྡོམས་བརྒྱབ་པའི་ནང་ལོགས་ལ་རྩ་དོན་མེད་པའི་ཆབ་སྲིད་ལབ་དེ་འགྲོ་བ་མི་སྤྱི་དང་ལྷག་པར་དུ་ཆབ་སྲིད་པ་གི་ནང་སྙིང་ཆེན་པོ་བདུན་གྱི་ནང་ལོགས་ནང་སྙིང་གཅིག་ལ་བགྲངས་ཡོད་རེད་བ། ང་ཚོ་བཙན་བྱོལ་ནང་གི་དབུ་ཁྲིད་ཚོ་གིས་འདིའི་གནད་འགག་དེ་ངོས་ཟིན་དགོས་ཡ་དེ་ད་ཁ་ཚ་དགོས་གཏུགས་རེད་བཞག་དེའི་གནད་འགག་དེ་བཀའ་སློབ་དེ་གི་གྷན་དྷི་ཇི་གིས་རྩ་དོན་མེད་པའི་ཆབ་སྲིད་དེ་འགྲོ་བ་མི་གི་ནང་སྙིང་ལྷག་པར་དུ་ཆབ་སྲིད་པ་གི་ནང་སྙིང་ལ་བཞག་དགོས་ཡ་གི་གནད་འགག་དེ་ངོས་ཟིན་པ་ཡིན་ན་ང་ཚོའི་དབུ་ཁྲིད་ཚོ་གིས་ད་ད་གཟོད་ང་ཚོ་ལ་རེ་བ་ཅིག་དང་འགྱུར་བ་ཅིག་ཡོང་ཡ་རེད་བཞག་དེ་མ་གཏོགས་ད་གང་ལྟར་ང་ཚོ་གི་ལས་ཀ་ཚང་མ་འདི་འདྲ་གི་བཟོ་འདྲ་བོ་ཅིག་རྐང་རྗེས་ལག་སོབ་དང་ནང་འགལ་གྱི་བཟོ་འདྲ་བོ། ཨ་ནི་རྩ་བ་བོར་ནས་ཡལ་ག་བཟུང་བསྡད་ཡག་གི་བཟོ་འདྲ་བོ་ཅིག་ད་ཆགས་འགྲོ་གི་ཡོད་བ། ཆགས་ཡོད་བ། དེ་ལོ་རྒྱུས་ནང་ལོགས་ལ་མར་བལྟས་པ་ཡིན་ན་ད་མཐོང་ཡག་དང་རིག་ཡག་ཡོད་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ནོར་བཅོས་ཡོ་བསྲང་བྱེད་ཡག་གི་ད་མཐའ་མའི་དུས་ཚོད་ལ་སླེབས་ཡོང་གི་ཡོད་རེད། ད་དེ་ནས་གནད་དོན་གཉིས་པ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ཧ་ལས་པའི་གི་བོད་ཀྱི་སྐད་ཡིག་གི་ལོ་རྒྱུས་དང་འབྲེལ་བའི་སྐད་ཆ་རྫབ་ཆེན་ཅིག་བཤད་ཡོད་རེད། གསུངས་ཡོད་རེད། དེ་ག་རེ་རེད་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ང་ཚོ་བོད་པའི་སྐད་དེ་རྒྱ་གར་ནས་ཡོང་བ་རེད་ཟེར་ད་སྐད་ཆ་ཅིག་བཤད་ཡོད་རེད། ཉེ་བའི་ཆ་ལ་ཁེ་ན་ཌ་ལ། སྐད་ཆ་དེ་བོད་སྤྱི་གི་ལོ་རྒྱུས་དང་ལྷག་པར་དུ་བོད་ཀྱི་སྐད་ཡིག་གི་ལོ་རྒྱུས་དང་། ཨ་ནི་ཅིག་བོད་པའི་རིག་གཞུང་གི་འབྱུང་ཁུངས་ལ་ད་འཁྱོག་བཤད་ཧ་ལས་པའི་གི་ནོར་འཁྲུལ་ཚབས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་ཆ་དེ་བོད་སྤྱི་གི་ལོ་རྒྱུས་དང་ལྷག་པར་དུ་བོད་ཀྱི་སྐད་ཡིག་གི་ལོ་རྒྱུས་དང་འཕེལ་རིམ་རྩ་བ་ཉིད་ནས་མ་ཤེས་པ་གི་ད་ཞན་ཆ་ཅིག་ ཆགས་བསྡད་ཀྱི་ཡོད་རེད། སྐད་ཆ་འདི་བོད་ཕྲུག་ན་གཞོན་ཚོ་ལ་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཅིག་ནོར་བ་བརླག་པ་ཆགས་བསྡད་ཀྱི་ཡོད་རེད། འདི་བོད་ཀྱི་ཕ་སྐད་ཀྱི་འབྱུང་ཁུངས་ནག་སུབ་གཏོང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། བོད་ཕྲུག་ཚོ་ལ་གཏམ་བཤད་འདི་འདྲ་ཅིག་སྤེལ་བ་དེ་ནོར་འཁྲུལ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། སྲིད་སྐྱོང་ལྟ་བུ་གི་གནད་ཡོད་མི་སྣ་གིས་ད་སྐད་ཆ་འདི་འདྲ་ལབ་ཡོང་བའི་སྐབས་ལ། ལབ་ས་དེ་ཡང་བོད་ཀྱི་བུ་ཕྲུག་ཚོ་ལ་ལབ་ཡོང་གི་ཡོད་དུས། ད་སྐད་ཆ་ལབ་ས་གི་བུ་ཕྲུག་དེ་ཚོ་གིས་ངོས་འཛིན་ག་རེ་བྱེད་ཀྱི་རེད། ཨོ། ང་ཚོ་བོད་ཀྱི་སྐད་དེ་རྒྱ་གར་ནས་བྱུང་བ་རེད་འདུག་བསམ་པའི་གི་ངོས་འཛིན་ནོར་བ་ཅིག་ཡོང་ཡ་ཡིན་པ་ཐག་ཆོད་ཚར་རེད་ད། དེ་བྱུང་བ་ཡིན་ན་མ་འོངས་པ་ཁོང་ཚོ་གི་སྤྱི་ཚོགས་གཞན་དག་དང་། མ་འོངས་པ་སོ་སོའི་སྤུ་གུ་དང་བུ་རབས་ཚ་རྒྱུད་ལ་འགྲེལ་བཤད་ག་རེ་རྒྱག་གི་རེད་ཟེར་ན། ང་ཚོ་བོད་ཀྱི་སྐད་དེ་རྒྱ་གར་ནས་བྱུང་བ་རེད་ཟེར་ལབ་ཀྱི་ནི་ལོ་རྒྱུས་ནོར་བ་ཅིག་བཤད་ཀྱི་རེད། ངོ་སྤྲོད་ནོར་བ་ཅིག་བྱེད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་སྐད་རྒྱ་གར་ནས་བྱུང་བ་རེད་ཟེར་ཡག་གི་སྐད་ཆ་འདི་ནོར་འཁྲུལ་ཆུང་ཆུང་ཅིག་རྩ་བ་ཉིད་ཆགས་ཡོད་མ་རེད། འདི་དོ་བདག་ཁོང་གིས་ཡང་མིན་ན་བཀའ་ཤག་གི་ངོས་ནས་འདི་ནོར་བཅོས་དགོས་ཡ་ཅིག་ཁ་ནོར་གི་ཡོད་ན་འདྲ། ག་འདྲ་བྱས་ནས་ནོར་གི་ཡོད་ན་འདྲ། གང་ལྟར་ནོར་བཅོས་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་རེད། ལོ་རྒྱུས་ལ་འགན་འཁྱེར་བ་ཡིན་ན། བོད་པའི་བུ་ཕྲུག་ཚོ་གི་ཤེས་ཡོན་དང་ངོས་འཛིན་ལ་འགན་འཁྱེར་བ་ཡིན་ན་སྐད་ཆ་དེ་ནོར་བཅོས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་གཏམ་བཤད་ཉན་ཡ་ལ་བཅར་མཁན་གྱི་གཞོན་སྐྱེས་ཚོ་ལ། སོ་སོ་གི་ཕ་མ་དང་དགེ་རྒན་ཚོ་གི་གོ་ནོར་ཐེབས་ཡག་གི་གཞི་རྩ་དེ་ངེས་པར་དུ་ནོར་བཅོས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ལ་དེ་འདྲའི་ནོར་བཅོས་གནང་ཡག་གི་དུས་ཚོད་མེད་པ་ཡིན་ན། ངས་དེ་རིང་བརྙན་བཟོས་པ་འདི་ཐེངས་མ་གཅིག་བུ་ཕྲུག་དེ་ཚོ་ལ་གཟིགས་བཅུག་པ་ཡིན་ན་ལས་གོ་བ་ནོར་འཁྲུལ་ཅན་དེ་ནོར་བཅོས་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་ངས་ཐག་བཅད་ནས་ལབ་ཐུབ། སྤོབས་པ་ཆེན་པོའི་ཐོག་ནས། རྒྱུ་མཚན་ག་རེ་བྱས་རེད་ནས་རེད་ཞུ་གི་ཡོད་ལབ་ན། བོད་ཀྱི་སྐད་དེ་རྒྱ་གར་ནས་བྱུང་བའི་གི་སྐད་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བོད་ཀྱི་སྐད་དེ་བོད་རང་ས་ནས་བྱུང་བའི་གི་བོད་ཀྱི་ཕ་སྐད་དྭངས་མ་ཅིག་རེད་མ་གཏོགས། རྒྱ་གར་ལ་སོགས་པ་རྒྱལ་ཁབ་གཞན་དག་ནས་བྱུང་བ་དང་། རྒྱལ་ཁབ་གཞན་དག་ནས་བླངས་བཞག་པ་གི་སྐད་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ངེས་པར་དུ་ང་ཚོ་གིས་ཧ་གོ་དགོས་ཀྱི་ཡོད་རེད། དེ་ངས་བསམ་ཚུལ་ཞུ་གི་ཡོད་མ་རེད། དེ་ལོ་རྒྱུས་རེད། ད་སྤེན་པ་ཚེ་རིང་ལགས་ཀྱིས་སྐབས་དེ་དུས་སྐད་ཆ་བཤད་ཡག་གི་ཕལ་ཆེར་བསམ་བློ་གཏོང་ས་འདྲ་བོ་དེ་ཚོད་དཔག་བྱས་པ་ཡིན་ན། ད་ལྟ་ང་ཚོ་གིས་བེད་སྤྱོད་གཏོང་བཞིན་པའི་གི་བོད་ཀྱི་ཡིག་གཟུགས་འདི། སློབ་དཔོན་ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ནས་བཟོས་པ་རེད་ཟེར་ཡག་གི་ད་ལོ་རྒྱུས་བཤད་སྟངས་ཅིག་ཡོད་པ་དེ་ལ་བསམ་བློ་གཏོང་བྱས་ནས་ཨ་ནི་བོད་ཀྱི་སྐད་དེ་རྒྱ་གར་ནས་ཡོང་བ་རེད་ཟེར་བཤད་ཀྱི་ཡོད་པ་ཅིག་ལ་ངས་དེ་འདྲ་ཅིག་ཚོར་སོང་། དེ་འདྲ་བྱས་ནས་བསམ་བློ་དེ་ལ་གཏོང་བྱས་ནས་སྐད་ཆ་འདི་བཤད་ཀྱི་ཡོད་པ་ཡིན་ན་དེ་བས་ཀྱང་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། བོད་ཀྱི་སྐད་དང་བོད་ཀྱི་ཡིག་གཟུགས་ཀྱི་ངོ་བོ་ལ་ཁྱད་པར་ཡོད་རེད། བོད་ཀྱི་སྐད་ཀྱི་ལོ་རྒྱུས་དང་བོད་ཀྱི་ཡིག་གཟུགས་ཀྱི་ལོ་རྒྱུས་ལ་ཁྱད་པར་ཡོད་རེད། ལོ་རྒྱུས་ལ་ཁྱད་པར་ཡོད་པ་མ་ཟད་དུས་ཚོད་ཀྱི་ཆ་ནས་ལོ་དཔེ་བརྒྱ་ཕྲག་མང་པོ་གི་ཁྱད་པར་ཡོད་རེད། དེ་ང་ཚོས་ངེས་པར་དུ་ཤེས་དགོས་ཡ། ལོ་བརྒྱ་ཕྲག་ཙམ་མ་རེད། ལོ་སྟོང་ཕྲག་གི་ཁྱད་པར་ཡོད་པའི་གི་འཕེལ་རིམ་མ་འདྲ་བ་གཉིས་རེད། ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ནས་དེང་དུས་བོད་ཀྱི་ཡི་གེ་འདི་བཟོས་པ་རེད་བཤད་ཡག་གི་ལོ་རྒྱུས་དེ་ལ། ལོ་མང་ཤོས་ལ་ཡང་ལོ་1400་ལྷག་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཐོན་མི་སམ་བྷོ་ཊ་དེ་བྱུང་ནས་ལོ་1400་ལྷག་མ་གཏོགས་སོང་ཡོད་མ་རེད། ཡིན་ན་ལས་བོད་ཀྱི་སྐད་དེ་བྱུང་བྱས་ནས་ལོ་ཁྲི་མང་པོ་གི་ལོ་རྒྱུས་ཡོད་རེད། ཉུང་ཤོས་ལ་ཡང་བོད་ཀྱི་པར་ཡང་རང་གི་བདེན་དཔང་གི་ཐོག་ནས་བོད་ཀྱི་པར་ཡང་གི་བརྗོད་བྱ་དང་། བོད་ཀྱི་སྒྱུ་རྩལ་གྱིས་ཚུད་པའི་གི་བོད་ཀྱི་སྐད་དེ་བྱུང་ནས་ལོ་སྟོང་ཕྲག་ལྔ་ལྷག་གི་ལོ་རྒྱུས་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། བོད་མི་རིགས་བྱུང་བྱས་ནས་ལོ་ཁྲི་མང་པོ་སོང་ཡོད་པ་དང་། བོད་ཀྱི་པར་ཡང་དར་བྱས་ནས་ཉུང་ཤོས་ལ་ཡང་ལོ་5000་ལྷག་སོང་ཡོད་པ་དེ་ར་སྤྲོད་ཐུབ་ཀྱི་ཡོད་པའི་ཆ་ནས། བོད་མི་རིགས་ཀྱི་སྐད་ལ། ཡང་མིན་ན་བོད་རྒྱལ་ཁབ་ཀྱི་སྐད་ལ་ལོ་ཁྲི་གི་ལོ་རྒྱུས་ཡོད་པ། ལོ་སྟོང་ཕྲག་ལྔ་ལྷག་གི་ལོ་རྒྱུས་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཐོན་མི་སམ་བྷོ་ཊ་གིས་བཟོས་པ་རེད། རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ནས་བོད་ཀྱི་ཡིག་གཟུགས་བཟོས་པ་རེད་ཟེར་ཡག་གི་ལོ་རྒྱུས་དེ་ལ་ལོ་1400་ལྷག་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། དེ་ནས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ཐོན་མི་གིས་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ནས་བོད་ཀྱི་ཡི་གེ་མ་བཟོས་པའི་ལོ་སྟོང་ཕྲག་མང་པོའི་གོང་ལ་བོད་ཀྱི་སྐད་དེ་བྱུང་ཟིན་པ་ར་འཕྲོད་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། དེ་ངེས་པར་དུ་ཤེས་དགོས་ཀྱི་རེད། དེ་འདྲའི་བྱས་ཀྱི་ནས་སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་གི་ནོར་འཁྲུལ་འབྱུང་ས་དེ་ སྐད་དང་ཡིག་གཟུགས་ཀྱི་ངོ་བོ་དང་སྐད་དང་ཡིག་གཟུགས་བྱུང་འཕེལ་གྱི་ལོ་རྒྱུས་ཀྱི་སྔ་ཕྱི་དེ་ལོགས་སུ་དབྱེ་མ་ཤེས་པ། ལོགས་སུ་དབྱེ་བ་འབྱེད་མ་ཤེས་པ། ཡང་མིན་ན་དེ་ལ་ཁོ་རང་བསམ་བློ་འཁྲུལ་བ་ཡིན་ན་འདྲ། བསམ་བློ་གཏོང་མ་ཐུབ་པ་ཡིན་ན་འདྲ། དེ་འདྲའི་ཅིག་གི་ཐོག་ནས་ཁོ་རང་གི་སྐད་ཆ་ནོར་འཁྲུལ་ཅན་དེ་བཤད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་གནད་དོན་གཅིག་རེད། སྤྱིར་བཏང་ནས་སྐད་དང་ཡི་གེ་ལབ་ཡ་དེ་ངོ་བོ་གི་ཆ་ནས་ཁྱད་པར་ཡོད་རེད། ནི་འཕེལ་རིམ་གྱི་ཆ་ནས་ཁྱད་པར་ཡོད་རེད། རྒྱུ་མཚན་ག་རེ་ཅིག་ལབ་ན། སྐད་ལབ་ཡ་དེ་ཁོ་སྒྲ་ཡི་ངོ་བོ་ཅིག་རེད། སྐད་ལབ་ཡ་དེ་ང་ཚོ་གི་དབང་པོ་ལྔ་ཡི་ནང་ལོགས་ནས་རྣ་མཆོག་ཡང་མིན་ན་རྣ་བའི་ཤེས་པ་གི་ཉན་ཡ་ཅིག་ར། ཉན་ཡ་གི་ཤེས་བྱ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིག་གཟུགས་ལབ་ཡ་དེ་སྐད་དེ་གི་མཚོན་དོན་དང་མཚོན་བྱེད་དང་། ཨ་ནི་ང་ཚོ་དབང་པོ་ལྔ་ཡི་ནང་ལོགས་ནས་མིག་གི་ཤེས་པ་གི་ར། དབང་ཤེས་ལྔ་གི་ནང་ལོགས་ནས་ད་དབང་ཤེས་ཀྱི་ནང་ལོགས་ནས་མིག་གི་ཤེས་པ་གི་ལྟ་ཡག་གི་ཤེས་བྱ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྐད་དང་ཡིག་གཟུགས་བར་གྱི་ཁྱད་པར་དང་འབྲེལ་བ་གི་ངོ་བོ་ཅིག་རེད། ཁོང་གཉིས་ལ་ཁྱད་པར་ག་རེ་ཡོད་བ། འབྲེལ་བ་ག་རེ་ཡོད་བ། དེ་གཅིག་རེད། དེ་ག་ནང་བཞིན་སྐད་དང་ཡིག་གཟུགས་གཉིས་དེ་བྱུང་ཡག་གི་འཕེལ་རིམ་གྱི་ལོ་རྒྱུས་ལ་ཡང་གོ་རིམ་ངེས་ཅན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་ལབ་ཡ་དེ་མི་རིགས་དེ་དང་པོ་བྱུང་དུས་ནས། ཨ་ནི་མི་རིགས་དེ་གི་ངལ་རྩོལ་གྱི་ཤུ་སྒྲ་དང་ཧ་སྒྲ་དང་། དེ་ནི་ངལ་རྩོལ་གྱི་སྐབས་ཀྱི་ཕན་ཚུན་གྱི་འབོད་བརྡ་དེ་སོགས་ནས་འགོ་བཙུགས་བྱས་ནས། དེ་ནི་སྐད་དེ་ཡར་རྒྱས་བྱུང་བྱས་ནས། མིའི་རིགས་ཀྱི་སྐད་དེ་བྱུང་བ་ཅིག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མིའི་རིགས་ཀྱི་སྐད་དེ་མི་རིགས་དེ་ག་དུས་བྱུང་བ་དང་ཧ་ལམ་དུས་མཉམ་པ་ལ་བྱུང་ཡོད་རེད། ཡིན་ན་ལས་མི་རིགས་དེ་གི་ཡིག་གཟུགས་དེ་ཧ་ཅང་ཕྱིས་སུ་བྱུང་བ་གི་རིག་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རིགས་དེ་གི་པར་ཡོང་དང་སྐད་བརྡ་གི་རིམ་པ་དེ་ཚད་མཐོན་པོ་ལ་སླེབས་ཚར་བའི་རྗེས་ལ་ད་གཟོད་གཞི་ནས་མི་རིགས་དེ་གི་ཡིག་གཟུགས་ལ་དེ་གསར་གཏོད་དང་དར་འཕེལ་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྐད་དང་ཡིག་གཟུགས་ཀྱི་འཕེལ་རིམ་གྱི་ཁྱད་པར་འདྲ་བོ་ཅིག་རེད། དེ་སྤྱི་ཡོངས་ནས་སྐད་དང་ཡིག་གཟུགས་ཀྱི་ངོ་བོ་དང་བྱུང་འཕེལ་གྱི་ཆེས་གཞི་རིམ་གྱི་ད་ག་རེ་ལབ་དགོས་རེད། སྐད་ཆ་ཅིག་རེད། ཆེས་གཞི་རིམ་གྱི་ལོ་རྒྱུས་ཅིག་རེད། དེ་འདྲ་གི་ཆེས་གཞི་རིམ་གྱི་ལོ་རྒྱུས་དེ་ཧ་གོ་བ་ཡིན་ན། ཤེས་པ་ཡིན་ན། ཨ་ནི་སྐད་དང་ཡིག་གཟུགས་ཀྱི་ལོ་རྒྱུས་གཅིག་ལ་འཕྲོ་འགྲོ་ཡག་གི་ནོར་འཁྲུལ་ཅན་གྱི་སྐད་ཆ་དེ་ཡོང་ཤེས་ཀྱི་མ་རེད། ཡོང་སྲིད་ཀྱི་མ་རེད། དེ་མ་ཤེས་པ་གི་སྐྱོན་ཆ་གི་ཐོག་ནས། ཞན་ཆ་གི་ཐོག་ནས་ད་གོང་གི་སྐད་ཆ་ཚབས་ཆེན་པོ་དེ་ཡོང་གི་ཡོད་རེད། ད་སྐད་ཆ་དེ་དང་འབྲེལ་བྱས་ནས་སྡོམ་རྒྱག་པ་ཡིན་ན། བོད་ཀྱི་སྐད་དེ་བོད་རང་ས་ནས་བྱུང་བ་ཅིག་རེད་མ་གཏོགས། མི་རིགས་དང་རྒྱལ་ཁབ་གཞན་དག་ནས་བྱུང་བ་ཅིག་རྩ་བ་ཉིད་ནས་མ་ཡིན་པ། བོད་ཀྱི་ཕ་མེས་ཡང་མེས་ཚོ་གིས་ད་གང་ལྟར་ངལ་རྩོལ་གྱི་འཐབ་རྩོད་ཀྱི་བརྒྱུད་རིམ་ནས་ད་བོད་ཀྱི་སྐད་དེ་བྱུང་བ། བོད་ཀྱི་ཡིག་གཟུགས་དེ་ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་ནཱ་ག་ར་དང་གུཔྟའི་ཡི་གེ་ལ་དཔེ་བླངས་ནས་བཟོས་པ་རེད་ཟེར་བ་གི་ད་ལོ་རྒྱུས་ཅིག་ང་ཚོས་བཤད་ཀྱི་ཡོད་རེད། ཡིན་ན་ལས་དེའི་ལོ་རྒྱུས་དེ་ཡང་ཡོངས་གྲགས་དང་རྩོད་པ་མེད་པ་ཅིག་གང་ཡང་མ་རེད། དེའི་ལོ་རྒྱུས་དེ་ཡང་རྩོད་གཞི་ཅན་གྱི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཐོན་མི་སམ་བྷོ་ཊ་རྒྱ་གར་ལ་མ་ཕེབས་གོང་ནས་བོད་ལ་ཞང་ཞུང་གི་སྟག་གཟིག་སྤུངས་ཡིག་ཡོད་པའི་གི་ད་ལྟ་ཚུལ་དང་རྩོད་པ་དང་དེ་འདྲ་གི་ལོ་རྒྱུས་ཅིག་ང་ཚོས་བཤད་ཀྱི་ཡོད་རེད། དེ་གཅིག་རེད། ཐོན་མི་གི་སྔོན་ལ་བོད་ལ་ཡི་གེ་ཡོད་པ་དང་མེད་པ་ག་རེ་གི་དབང་དུ་བྱས་པ་ཡིན་ན་ལས། བོད་ལ་གང་ལྟར་ཡི་གེ་མ་བྱུང་བའི་སྔོན་ནས་བོད་ལ་བོད་ཀྱི་སྐད་དེ་བོད་རང་ས་ནས་བྱུང་བྱས་ནས་ཧ་ཅང་གི་རྒྱུན་རིང་པོ་སོང་ཡོད་པ་དེ་རྩོད་པ་རྩ་བ་ཉིད་ནས་མེད་ཆོག་གི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་དུས་མདོར་བསྡུས་ན་བོད་ཀྱི་སྐད་དེ་ལུང་པ་དང་རྒྱལ་ཁབ་གཞན་དག་གང་ནས་ཡང་བྱུང་བ་མ་ཡིན་པ། བོད་ཀྱི་སྐད་དེ་བོད་རང་ས་ནས་བྱུང་བ། བོད་ཀྱི་ཡིག་གཟུགས་གཏན་འབེབས་མ་བྱུང་བའི་གོང་ནས་བོད་ཀྱི་སྐད་དེ་བོད་མི་རིགས་ཀྱི་སྤྱི་སྐད་དང་། བོད་ས་སྟོད་སྨད་བར་གསུམ་ཐུན་མོང་གི་སྒྲ་སྦྱོར་གྱི་སྐད་དུ་གྲུབ་ཟིན་པ། དེ་འདྲའི་ཐུན་མོང་གི་སྐད་ལ་གྲུབ་པའི་གི་ཨ་ནི་བརྡ་དང་ཐ་སྙད་དེ་ལ་གཞི་བཅོལ་བྱས་ནས་བོད་ཀྱི་ཡིག་གཟུགས་དེ་བཟོས་པ་དེ། ད་བོད་མི་རིགས་ཀྱི་ཡིག་གཟུགས་དེ་ག་འདྲ་བྱས་ནས་འཕེལ་རྒྱས་བྱུང་བ་གསར་གཏོད་བྱས་པའི་གི་ད་སྤྱིར་བཏང་གི་སྐད་དང་ཡི་གེ་གི་འཕེལ་རིམ་གྱི་ལོ་རྒྱུས་ཅིག་རེད། སྐད་དང་ཡི་གེ་གཉིས་ཀྱི་བྱུང་རིམ་ལ་སྔ་ཕྱི་ཡོད་པའི་གི་ལོ་རྒྱུས་དེ་ཚོ་ཤེས་པ་ཡིན་ན། ཨ་ནི་བོད་ཀྱི་སྐད་དེ་རྒྱ་གར་ནས་ཡོང་བ་རེད་ཟེར་ཡག་གི་སྐད་ཆ་ཚབས་ཆེན་དེ་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད་དྲན་གྱི་འདུག་བོད་ཀྱི་སྐད་རྒྱ་གར་ནས་བྱུང་བ་རེད་ཟེར་ཡག་དེ་ལ་ང་ཚོ་གི་ཐེར་འདོན་དང་ངོ་རྒོལ་མ་བྱས་པ་ཡིན་ན། ལོ་རྒྱུས་ནང་ལོགས་ལ་བོད་ཀྱི་མིང་དང་བཅས་པ་མེད་པ་བཟོ་མཁན། བོད་ཀྱི་ཡོད་ཚད་གཞན་དག་ལ་ད་ཁ་བསྒྱུར་མཁན་གྱི་ད་ད་ལྟའི་ཆ་ལ་མགོ་བདེ་བརླག་ཚོང་བྱེད་མཁན། ཕྱི་ནང་གཉིས་ཀ་ནས་ད་གང་ལྟར་བོད་རྩ་མེད་བཟོ་ཡ་ལ་འབད་བརྩོན་བྱེད་དེ་མཁན་དེ་ཚོ་ལ་ད་ལག་ཆ་འཕར་མ་ཅིག་ཆགས་སྲིད་ཀྱི་རེད། སྐད་ཆ་འདི་ཚོ། དེ་ག་ནང་བཞིན་བོད་པའི་གཞོན་སྐྱེས་ཚོ་ལ་གོ་བ་ནོར་འཁྲུལ་ཅན་ཅིག་འགྲོ་ཡ་ཡིན་པའི་ཆ་ནས་ངས་བརྙན་འདི་བཟོ་གི་ཡོད། ད་ང་གི་བརྙན་འདི་གང་ལྟར་སྐད་ཆ་ཡག་པོ་ཅིག་བཤད་ཤེས་མིན་ལ་མ་ལྟོས་པའི་གང་བཤད་པའི་གི་སྐད་ཆ་དེ་ལོ་རྒྱུས་ཀྱི་འཕེལ་རིམ་དང་མཐུན་པ་ཅིག་བཤད་ཡོད་ལ། ལྷག་པར་དུ་ངའི་སྐད་ཆ་འདི་བཤད་པ་དེ་ཡང་ ང་བོད་དེ་གསོན་པོ་མུ་མཐུད་ནས་གནས་ཡག་བོད་རྒྱལ་ཁབ་དེ་སླར་གསོ་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་ཤི་མ་མྱོང་ཉིན་ཅིག་སོ་སོ་གི་ཤེས་ཡོན་དང་འཇོན་ཐང་ནུས་པ་ལ་དཔག་པའི་གི་བོད་ཀྱི་རྒྱལ་ཁབ་སླར་གསོ་ཡོང་ཡག་དང་བོད་ཀྱི་སྐད་ཡིག་རིག་གཞུང་དང་ལོ་རྒྱུས་ཀྱི་དོན་དག་ལ་སོ་སོས་འབད་བརྩོན་བྱས་བསྡད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། དེ་རིང་གི་བརྙན་འདི་ཡང་བོད་ལ་རེ་བ་གཅིག་གི་ཆེད་དུ་ལོ་རྒྱུས་ནང་ལོགས་ལ་ཁོ་འདིའི་གནད་དོན་འདྲ་བོ་དེ་གསལ་པོ་བྱས་ནས་བསྡད་ཡག་གཅིག་གི་ཆེད་དུ་ངས་བཟོ་གི་ཡོད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། དེང་སང་ཕྱི་དགྲ་བོ་རྒྱ་ཡིས་བོད་ཀྱི་མིང་དང་བཅས་པ་རྩ་མེད་བཟོ་གི་ཡོད་པ་མ་ཟད། ནང་གཉེན་ཉེ་ཚོ་གི་ཡིན་པ་ཡིན་ན་ལས་བོད་ཀྱི་སྐད་ཡིག་ལ་བྷོ་ཊི་སྐད་ཡིག་ལབ་བྱས་ནས་མིང་གསར་བ་བཏགས་ཡག་དེ་ནས་བོད་སྨན་ལ་གསོ་བ་རིག་པ་ལབ་བྱས་ནས་གང་ལྟར་བོད་ཀྱི་མིང་དེ་ཕར་ནག་སུབ་གཏོང་ཡག་དེ་ནས་ང་ཚོ་གི་ཡང་འགྲོ་ཕན་སྨན་རྩིས་ལབ་བྱས་ནས་བོད་ཀྱི་སྨན་རྩིས་དང་བོད་གཞུང་གི་སྨན་རྩིས་ལབ་ཡག་གི་མིང་དེ་ཚོ་ནག་སུབ་གཏོང་བྱས་ནས་གང་ལྟར་མདོར་བསྡུས་ན་ཟ་དང་ཟོར་དང་ཕྱོགས་ཡོངས་ནས་ད་བོད་ཀྱི་མིང་དང་བཅས་པ་ཇག་པ་རྒྱག་བཅོམ་འཕྲོག་བྱེད། མགོ་བདེ་བརླག་ཚོང་བྱེད་པའི་གི་དུས་ངན་པ་འདི་འདྲ་ཅིག་ཆགས་ཡོད་པའི་ཆ་ནས། དེ་སོགས་ཀྱི་ངན་རོགས་དང་དེ་སོགས་ལ་ངོ་སྲུང་གི་བཟོ་འདྲ་བོ་ལ་ད་སྲིད་སྐྱོང་གི་མིང་ཐོག་ནས་བོད་ཀྱི་སྐད་དེ་རྒྱ་གར་ནས་ཡོང་བ་རེད་ཟེར་ཡག་གི་སྐད་ཆ་ཚབས་ཆེན་པོ་དེ་འདྲ་ཅིག་བཤད་པ་དེ། ལོ་རྒྱུས་ཀྱི་ནང་ལོགས་ལ་ང་བོད་པའི་མངའ་འབངས་ཅིག་གི་ཆབ་འབངས་ཅིག་གི་བོད་པའི་མི་སེར་ཅིག་གི་ང་རང་གི་རིག་གཞུང་ལ་འགན་འཁུར། ང་རང་གི་ལོ་རྒྱུས་ལ་འགན་འཁུར་བའི་ཐོག་ནས་ཨ་ནི་སྐད་ཆ་དེ་སོགས་ལ་ངོ་རྒོལ་གྱི་བརྡ་ལན་གྱི་ཆེད་དུ་སྐད་ཆ་འདི་ལོ་རྒྱུས་ནང་ལ་བསྡད་ཡག་གི་ཆེད་དུ་ངས་དེ་རིང་གི་བརྙན་འདི་བཟོས་པ་ཡིན། དེ་ག་ནང་བཞིན་སྲིད་སྐྱོང་གིས་བོད་ཕྲུག་དེ་ཚོ་ལ་བོད་ཀྱི་སྐད་རྒྱ་གར་ནས་བྱུང་བ་རེད་ཟེར་ཡག་གི་ལོ་རྒྱུས་ནོར་བ་ཞིག་བཤད་པ་དེ་གིས་ན་གཞོན་ཚོ་ལ་འདུ་ཤེས་ནོར་བ་ཞིག་སྐྱེ་བཅུག་པ་དང་ལོ་རྒྱུས་ནོར་འཁྲུལ་ཅན་ལ་ཁྲིད་འགྲོ་གི་ཡོད་པ་དེ་གནད་དོན་ཚབས་ཆེན་ཅིག་རེད། ལོ་རྒྱུས་བཤད་པའི་སྐབས་ལ་ང་ཚོ་གིས་ལོ་རྒྱུས་ལ་འགན་འཁུར་ནས་ལོ་རྒྱུས་ལ་ཞིབ་འཇུག་གིས་ལོ་རྒྱུས་ལ་ཡ་དེ་ཧ་གོ་ནས་བཤད་དགོས་ཀྱི་རེད་མ་གཏོགས། ལོ་རྒྱུས་མ་ཤེས་པ་ཡིན་ན་ཡིན་གཅིག་མིན་གཉིས་ལོ་རྒྱུས་བཤད་དགོས་ཡ་ཡོད་མ་རེད། ལོ་རྒྱུས་ལ་ཡ་དེ་མི་ཚང་མ་གིས་ཤེས་ཐུབ་ཡ་ཅིག་དང་ལག་པ་འཆང་ཐུབ་ཡ་གི་རིག་གནས་ཅིག་ཆགས་ཡོད་མ་རེད། སྤྱིར་བཏང་རིག་གནས་ག་འདྲ་ཅིག་ཡིན་པ་ཡིན་ན་ལས་རིག་གནས་དེ་ལ་རྒྱུས་མངའ་དང་སོ་སོ་དེ་ལ་སློབ་སྦྱོང་མེད་པ་ཡིན་ན་རིག་གནས་དེ་ལ་ལག་པ་འཆང་ཡ་དེ་རྙོག་དྲ་གི་རྒྱུ་རེད། འཇོན་མདོག་མགོ་རིལ་ལབ་ཡ་ཅིག་ཡོད་རེད་བ། འོ་ད་དེ་ཆགས་འགྲོ་གི་རེད། ལྷག་པར་དུ་ལོ་རྒྱུས་ལབ་ཡ་དེ་གཏིང་ཟབ་པོ་གི་ཞིབ་འཇུག་དགོས་ཡ། དུས་ཚོད་གཏོང་དགོས་ཡ། གང་ལ་གང་འཚམ་གི་ལོ་རྒྱུས་ལ་ཤེས་ཚད་ཡོད་མཁན་ཅིག་གི་ལག་པ་འཆང་དགོས་ཡ་ཅིག་ཡིན་དུས་ཙམ་པ་ལ། ང་ཚོ་གི་འགོ་ཁྲིད་ཚོ་གིས་ཡིན་གཅིག་མིན་གཉིས་ལོ་རྒྱུས་དེ་དང་དེ་ཤེས་ཀྱི་མེད་པ་ཡིན་ན་ལོ་རྒྱུས་གསུང་དགོས་ཡ་ཡོད་མ་རེད་དྲན་གྱི་འདུག་སྤྱིར་བཏང་ནས་བོད་ཀྱི་འགོ་ཁྲིད་མཐོན་པོ་ཆེན་པོ་ཚོ་གིས་སྲང་ལམ་ནང་གི་སྐད་ཆ་གོ་ཚད་ཐོས་ཚད་དེ་ཚོ་ཡར་སྒྲུག་བྱས་ནས་སྡིངས་ཆ་སྒང་ནས་བཤད་བསྡད་པ་ཡིན་ན། སྐད་ཆ་དེ་ཚོ་གིས་མ་འོངས་བོད་ཀྱི་མདུན་ལམ་དང་འདས་པའི་བོད་ཀྱི་ལོ་རྒྱུས་ལ་གནོད་ཆེན་པོ་སྐྱེལ་སྲིད་ཀྱི་རེད། ལོ་རྒྱུས་ནང་ལོགས་ལ་ནོར་འཁྲུལ་དང་ནག་ཉེས་ཆེན་པོ་བཟོ་ཡག་གི་ཉེན་ཁ་ཡོད་རེད། དེ་ངས་བོད་ལ་ཤ་ཚ་བའི་ཐོག་ནས་དྲན་སྐུལ་ཞུ་གི་ཡོད། མཁས་པ་དང་དབང་ཆ་གི་གོ་ས་ཡོད་མཁན་བོད་ཀྱི་མཐོན་པོ་ཆེན་པོ་ཚོ་གི་སྐད་ཆ་གཅིག་ནོར་བ་ཡིན་ན་སྤྱི་ཚོགས་ཧྲིལ་པོ་ལ་གོ་བརྡ་ནོར་བ་འགྲོ་ཡག་གི་ཉེན་ཁ་ཡོད་པའི་ཆ་ནས། རྣམ་པ་ཚོ་གི་སྐད་ཆ་བཤད་པའི་གི་སྐབས་ལ་གཟབ་གཟབ་བྱས་ནས་བཀའ་མོལ་གནང་རོགས་གྱིས། དེ་ཡང་ང་བོད་པ་ཅིག་གི་རེ་བ་ཞུ་གི་ཡོད། དྲན་སྐུལ་ཞུ་གི་ཡོད། སྤྱིར་བཏང་འདི་དང་འབྲེལ་བྱས་ནས། བོད་པའི་གཏམ་དཔེ་ལ་བླུན་པོ་འཆུག་ན་འཐོག་གོང་། མཁས་པ་འཆུག་ན་འདོམས་གོང་ཟེར་བ་ནང་བཞིན། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ལོ་རྒྱུས་དང་རིག་གཞུང་གི་ངོས་ནས་མིང་ཡོང་མཁན་ཚོ་གི་ཤེས་ཡོན་གྱི་ཁ་ཕྱོགས་དང་གཏོང་ཆ་དེ་གི་གཟབ་གཟབ་མ་གནང་བ་ཡིན་ན། སྤྱི་ཚོགས་དང་ལོ་རྒྱུས་ནོར་འཁྲུལ་གྱི་ལམ་ལ་རྫོང་ཡག་གི་ཉེན་ཁ་ཆེན་པོ་རེད་བཞག་ང་ལ་དེའི་མྱོང་ཚོར་འདྲ་བོ་དེ་ཉེ་ལམ་ཡང་ཡང་བྱུང་སོང་། བོད་ཀྱི་སྐད་ཀྱི་འཕེལ་རིམ་དེ་ཇི་མ་ཇི་བཞིན་ཧ་མ་གོ་བ་བྱེད་ཀྱི་ནི། བོད་ཀྱི་ཡིག་གཟུགས་དེ་ཐོན་མི་སམ་བྷོ་ཊས་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་པ་དེ་གོ་བ་དེ་ག་རང་ལ་གཞི་བཞག་བྱས་ནས། དེ་ག་རང་ལ་བསམ་བློ་གཏོང་གྱི་ནི། བོད་ཀྱི་སྐད་དེ་ཡང་ཐོན་མི་སམ་བྷོ་ཊའི་སྐབས་ལ་གཞི་ནས་བྱུང་བ་འདྲ་བོ་ཅིག་བསམ་བློ་གཏོང་མཁན་དེ་སྤེན་པ་ཚེ་རིང་ལགས་གཅིག་པོ་རེད་མི་འདུག་ང་ཚོའི་སྤྱི་ཚོགས་ནང་ལ་མཁས་པ་ཆེན་པོ་དེ་འདྲ་གི་ནང་ལོགས་ལ་ཡང་བསམ་ཚུལ་ནོར་བ་དེ་འདྲ་བོ་ཡོད་མཁན་ཡོད་པ་དེ་ངས་ཉེ་བའི་ཆར་ཧ་གོ་སོང་། ཉེ་བའི་ཆར་ལ་ང་བགྲོ་གླེང་ཅིག་ལ་བཅར་བའི་སྐབས་ལ། ང་རང་གི་ནམ་རྒྱུན་གུས་བཀུར་ཆེན་པོ་ཞུ་ས། དེང་དུས་བོད་ཀྱི་ལོ་རྒྱུས་དང་གནས་བབ་ཀྱི་སྐོར་ལ་མཁས་པ་ཧ་ལས་པའི་གི་ཚད་ཐོབ་དེ་འདྲ་ཅིག་གིས། བོད་སྤྱི་ཡི་སྐད་དེ་སྲོང་བཙན་སྒམ་པོའི་སྐབས་ལ་གཞི་ནས་བྱུང་བ་འདྲ་བོ་གི་བཀའ་མོལ་ཡང་གསུངས་སོང་། སྐད་ཆ་དེ་ཚོའི་གྲས་དེ་གནའ་བོའི་གི་བོད་ཀྱི་དཔལ་ཡོན་གྱི་འཕེལ་རིམ་སྤྱི་དང་། ལྷག་པར་དུ་བོད་ཀྱི་སྐད་དང་ཡི་གེ་གི་འཕེལ་རིམ་ཇི་མ་ཇི་བཞིན་ཧ་མ་གོ་བའི་སྐད་ཆ་ཅིག་ཆགས་ཡོང་གི་ཡོད་རེད། ཐོན་མི་སམ་བྷོ་ཊ་དང་སྲོང་བཙན་སྒམ་པོ་གི་སྔོན་ནས་བོད་སྤྱི་གི་གོ་ཐུབ་པའི་གི་བོད་ཐུན་མོང་གི་སྐད་དེ་གྲུབ་བྱས་ནས་ལོ་ཧ་ཅང་མང་པོ་ཕྱིན་ཟིན་པ་ཆགས་ཀྱི་ཡོད་རེད་མ་གཏོགས། ཐོན་མི་སམ་བྷོ་ཊ་དང་སྲོང་བཙན་སྒམ་པོའི་སྐབས་ལ་གཞི་ནས་བོད་སྤྱི་གི་སྐད་དེ་བྱུང་བ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བོད་ཀྱི་ཡིག་གཟུགས་དེ་ཡང་བོད་སྤྱི་ཡི་སྐད་དང་བོད་པ་ཐུན་མོང་གིས་གོ་ཐུབ་པའི་གི་སྐད་ཀྱི་སྒྲ་གདངས་ཡང་མིན་ན་སྐད་ཀྱི་སྒྲ་སྦྱོར་ལ་ཕར་གཞི་བཅོལ་ནས་བཟོས་པ་ཅིག་ཆགས་ཡོད་པའི་ཆ་ནས། བོད་སྤྱི་གིས་གོ་ཐུབ་པའི་གི་བོད་སྐད་དེ་སྲོང་བཙན་སྒམ་པོ་དང་ཐོན་མི་སམ་བྷོ་ཊའི་གོང་ནས་བྱུང་ཟིན་པ་དང་གྲུབ་ཟིན་པ་དང་འཕེལ་རྒྱས་བྱུང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ལོ་རྒྱུས་དེ་ཐོན་མི་སམ་བྷོ་ཊ་དང་སྲོང་བཙན་སྒམ་པོ་གི་ལོ་རྒྱུས་ལས་ཀྱང་ཧ་ཅང་སྔ་བའི་གི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། ད། སྐབས་དེ་དུས་མཁས་དབང་ཁོང་གི་ནོར་འཁྲུལ་ཅན་གྱི་བཀའ་མོལ་གསུང་སྟངས་དེ་དང་དེ་རིང་སྤེན་པ་ཚེ་རིང་གི་ནོར་འཁྲུལ་ཅན་གྱི་སྐད་ཆ་བཤད་སྟངས་དེ་གཉིས་བསྡོམས་བརྒྱབ་ནས་བསམ་བློ་གཏོང་བའི་སྐབས་ལ། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ལགས་དང་ད་ཁོང་ཚོའི་གྲས་དེ་ལ་སོ་སོའི་གི་ཕ་སྐད་དང་གནའ་བོའི་ལོ་རྒྱུས་ཀྱི་ངོས་ནས་ཁོང་ཚོ་ལ་སྟོང་ཆ་དང་མ་འདང་བའི་ཆ་ཆེན་པོ་ཡོད་པ་དེ་རང་བཞིན་གྱི་ཚོར་བ་ཡོང་ཡ་ཅིག་ང་ལ་བྱུང་སོང་། ངས་གོང་ལ་མིང་འདོན་མ་ཞུས་པའི་མཁས་དབང་ཁོང་འདྲ་བོ་ཡིན་ན་བོད་ཀྱི་དེང་རབས་ཀྱི་སྐོར་ལ་ཧ་ཅང་གི་མཁས་པ་ཚད་ཐུབ་དེ་འདྲ་རེད། བོད་ཀྱི་གནའ་བོའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ཤེས་ཚད་ཡག་པོ་ཡོད་པ་ང་རང་གིས་དེ་སྔོན་ངོས་འཛིན་ཞུས་མྱོང་། ཡིན་ན་ལས་གང་ལྟར་བཀའ་མོལ་དེ་འདྲ་གསུངས་སོང་། དེ་བྱེད་དུས་ཙམ་པ་ལ་གནད་དོན་དེ་གཅིག་རེད། མདོར་བསྡུས་ན་ད་ངའི་སྐད་ཆ་དེ་རིང་པོ་ཞེ་པོ་ཆགས་སོང་། དེ་བྱེད་དུས་འདི་མཚམས་བཞག་ཡ་ཡིན། མཚམས་མ་བཞག་གོང་ལ་ད་སྡོམ་རྒྱག་ཡ་དེ་བོད་ཀྱི་སྐད་དེ་བོད་རང་ས་ནས་བྱུང་བ་ཅིག་རེད་མ་གཏོགས་རྒྱ་གར་ནས་བྱུང་བ་ཅིག་རྩ་བ་ཉིད་ནས་མ་རེད། དེ་ག་ནང་བཞིན་བོད་སྐད་བོད་ཡིག་མ་ཤེས་ན་འགྲིག་གི་ཡོད་གི་དམིགས་བསལ་ཅིག་བོད་པ་སུ་གང་ལ་ཡང་ཡོད་མ་རེད། ད་དེ་རིང་ངའི་སྐད་ཆ་བཤད་ཡ་གི་དོན་དག་གཙོ་བོ་དེ་དེ་གཉིས་དེ་ཡིན། དེ་ནས་མཐའ་དོན་དེ་ལ་སྲིད་སྐྱོང་ལས་ཐོག་དང་སྲིད་སྐྱོང་ཟུར་པ་ཁོང་རྣམ་པ་གཉིས་ཀྱིས་སྐད་ཆ་དེ་ལ་དྲང་པོ་གི་ཐོག་ནས་སྡོམ་གྱི་རྒྱབ་པ་ཡིན་ན། གཅིག་གིས་ལོ་རྒྱུས་མ་ཤེས་ན་ཤེས་མདོག་བྱས་ནས་ལོ་རྒྱུས་ཀྱི་ཤེས་ཚད་ཀྱི་ཞན་ཆ་ཅིག་གི་ཐོག་ནས་ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་པ་དང་། གཅིག་གིས་སྐབས་འཚོལ་ངོ་སྲུང་གི་ཞན་ཆ་ཅིག་གི་ཐོག་ནས་སྐད་ཆ་དེ་འདྲ་ཅིག་བཤད་པ་ཅིག་ལ་ངས་སྡོམ་རྒྱག་གི་ཡོད། དེ་ནས་མ་འོངས་པ་ལ་ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན་ལས། སྤྱི་ལ་ཕན་ཐོགས་ཡ་ཅིག་དང་སྤྱི་ལ་འགན་འཁུར་བ། མ་མཐའ་ཡང་སོ་སོ་གི་བརྙན་བཟོ་བའི་སྐབས་ཀྱི་བརྙན་ལྟ་མཁན། བཀའ་སློབ་གནང་བའི་སྐབས་ཀྱི་བཀའ་སློབ་ཉན་མཁན་དེ་ཚོ་ལ་འགན་འཁུར་བའི་གི་ཐོག་ནས་སྐད་ཆ་ཅིག་བཤད་པ་ཡིན་ན། སྐད་ཆ་བཤད་ཡ་གི་དོན་དག་དེ་ཁུངས་དང་ལྡན་པ་ཅིག་བཤད་དགོས་ཡ་དེ། ལོ་རྒྱུས་དང་མཐུན་པ་ཅིག་བཤད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བཞག་ག་རེ་བྱས་ལབ་ན་བཀའ་སློབ་ཉན་ག་ལ་ཡོང་གི་ཡོད་ན་འདྲ། བརྙན་ལྟ་གི་ཡོད་ན་འདྲ། དེ་ཚོ་གི་དུས་ཚོད་མང་དྲགས་ནས་ལྟ་གི་ཡོད་ཀྱི་མ་རེད། བཀའ་སློབ་ཉན་ག་ལ་བཅར་གི་ཡོད་ཀྱི་མ་རེད། ཤེས་བྱ་ཅིག་རག་ཡ་དང་གོ་རྟོགས་ཅིག་ཡོང་ཡ་ཆེད་དུ་ལྟ་གི་ཡོད་ཀྱི་རེད། བཀའ་སློབ་ཉན་ག་ལ་བཅར་གི་ཡོད་ཀྱི་རེད། དེ་འདྲ་ཡིན་པའི་ཆ་ནས་དེ་ཚོ་ལ་སྐད་ཆ་ག་རེ་བཤད་པ་དེ་མ་ནོར་བ་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ང་རང་གི་འདྲ་བོ་བྱས་ན་ད་ལྟ་བར་དུ་བརྙན་བཟོས་པ་གི་ནང་ལོགས་ལ། བསམ་བློ་དེ་འདྲ་ཅིག་བཏང་ནས་འགན་འཁུར་ནས་བཟོས་ཡོད་ལ། མ་འོངས་པ་ཡིན་པ་ཡིན་ན་ལས། ག་རེའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ལས་དང་པོ་དེ་ཁུངས་དང་ལྡན་པ། རྒྱུ་མཚན་དང་ལྡན་པ། གཉིས་པ་དེ་དྲང་པོ་དྲང་བཞག་ཅིག་ཡོང་ཡ་ལ་འབད་བརྩོན་བྱེད་ཡ་ཡིན། དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ཅིག་དེ་འདྲ་གི་བསམ་བློ་ཅིག་གཏོང་བྱས་ནས་བཀའ་སློབ་གནང་དགོས་ཡ་དང་། ཨ་ནི་བརྙན་བཟོ་དགོས་ཡ། དེ་ད་ང་ཚོ་གི་སྤྱི་ལ་འགན་འཁུར་སྟངས་ཅིག་རེད་བཞག་དེ་ནི་ངས་དེ་རིང་འདིར་མཚམས་བཞག་ཡིན། བཀའ་དྲིན་ཆེ།